ཡ་ཡ་ད་དེ་རིང་ཁ་སང་དེ་ང་ཚོ་དེ་ཡོད་ག་སོ་རེད། དབུ་མ་རིན་ཆེན་ཕྲེང་བའི་འགོ་དེ་དེ་ཟླ་བ་སྔོན་མ་དེ་འགོ་བཙུགས་ཡིན་པ། འགོ་བཙུགས་ནས་དེ་ལྷག་འཕྲོ་འདྲ་པོ་དེ་མ་ཞུ་ཡ་རེད། ད་ལྟ་དེ་ལེའུ་དང་པོ་དེ། ལེའུ་དང་པོ་ཁ་སང་སྔོན་མ་འགོ་བཙུགས་དུས་དེ་ཤོག་གྲངས་འདྲ་པོ་བྱས་ན། རྩ་བ་གི་ད་ཨང་གྲངས་འདྲ་པོ་བྱས་ན་དེ་ལས་ཤག་ཤོག་གྲངས་60། རྩ་བ་གི་ཨང་གྲངས་དེ་66ལ། 66ལ་སླེབས་ཤག་ཨང་གྲངས་འདི་གཉིས་ཚན། རྩོད་དེ་ང་ཚོ་མ་འཕྲོས་སྟངས་འདྲ་པོ་ཞུས་པས་ན་འདི་རེད་པ། འཕྲོས་བཤད་འདྲ་པོ་ཞུས་པས་ན་དབུ་མ་རིན་ཆེན་ཕྲེང་བ་ག་རེ་ཟེར་བ་རེད་ད། ལེའུ་དང་པོ་དེ་ཐོག་མ་ག་རེ་གསུང་དགོས་ལབ་ན་ད་ང་ཚོ་འདི་ཡོད་རེད་པ། གནས་སྐབས་ཀྱི་མངོན་འདོད་དང་མཐར་ཐུག་ངེས་ལེགས་ཟེར་ཅིག་སྒྲུབ་སྟངས། ད་འབྲས་བུ་དེ་ལ་གནས་སྐབས་ཀྱི་མངོན་འདོད་མཐར་ཐུག་གི་ངེས་ལེགས་ཟེར་ཅིག་ལམ་གཉིས། ད་འབྲས་བུ་གཉིས། དེ་ཡིན་དུས་ལེའུ་དང་པོ་དབུ་ལ་ཡ། གནས་སྐབས་ཀྱི་མངོན་འདོད་སྒྲུབ་ཡག་གི་ཆོས་16ཅིག་ཡོད་རེད། དེ་ངོ་སྤྲོད་གྲུབ་ཚར་རེད། དེ་ནས་དེའི་འཕྲོས་ནས་དེ་ནས་ངེས་ལེགས་སྒྲུབ་ཡག་གི་ཆོས་བདག་མེད་རྟོགས་པའི་ཤེས་རབ། ད་བདག་མེད་རྟོགས་པའི་ཤེས་རབ་བདག་མེད་ངོ་སྤྲོད་གནང་ཡ་དེ་ཁ་ཐུག་ཁྱི་དེ་རེད། དེ་ཡིན་དུས་ད་བདག་མེད་ངོ་སྤྲོད་བྱེད་པ་ལ་ད་དེའི་སྔོན་ལ་བདག་མེད་ངོ་སྤྲོད་སྐོར་མང་པོ་དཔེ་དང་བཅས་པ་དོན་དང་དཔེ་དང་བཅས་པ་མང་པོ་འགྲོ་ཚར་རེད། དེ་ནས་ད་དེ་རིང་གི་མཚམས་དེ་ད་ཤོག་འདི་ཚིགས་བཅད་དེ་66འདུག་ར། ད་དེའི་སྐབས་ལ་ཨ་ལས་བདག་མེད་སྒྲུབ་པ་བྱེད་པ་ལ་ཕྱི་རོལ་པའི་འདོད་པ་བཀག་གི་བཀག་གི། དེ་ནས་རང་ལུགས་ཀྱི་གཏན་འབེབས་ཀྱི་བདག་མེད་གཏན་འབེབས་བྱེད་ཀྱི་བྱེད་ཀྱི་གསུང་གི་འདུག་བ། དེ་ཡིན་དུས་དང་པོ་ཕྱི་རོལ་པའི་འདོད་པ་དེ་འདྲ་ཡོད་རེད་ཟེར། དང་པོ་ཕྱི་རོལ་པའི་འདོད་པ་དེ་ཚོ་ངོ་སྤྲོད་གནང་བྱས་ནས་ཕྱི་རོལ་པའི་འདོད་པ་བཀག་ནས་དེ་ནས་རང་ལུགས་གཏན་འབེབས་བྱེད་ཀྱི་ཡོད་རེད། རང་ལུགས་ཀྱི་མགོན་པོ་ཀླུ་སྒྲུབ་ཁོ་རང་གིས་ད་རིགས་པའི་ཐོག་ནས་དེ་ནས་བདག་མེད་པ་ངེས་ལེགས་སྒྲུབ་ཡག་གི་བདག་མེད་གཞུང་དེ་དེ་ནས་གཏན་འབེབས་གནང་བྱས་ཏེ་གསུངས་འདུག་ད་གཏན་འབེབས་གནང་བྱས་གསུངས་ཡོང་དུས་ད་དེ་རིང་དེ་དེ་རེད་ཤག་ཕྱི་རོལ་འདོད་པ། ཕྱི་རོལ་པའི་འདོད་པ་བཀག་ཡག་ད་ཕྱི་རོལ་པའི་འདོད་པ་བཀག་ཡག་གི་སྟེང་ནས་ཕྱི་རོལ་པ་ངོ་སྤྲོད་གནང་ཡོང་དུས་ཕྱི་རོལ་བྱེ་བྲག་པ་ཟེར་གྱི་འདུག་ཕྱི་རོལ་བྱེ་བྲག་པ། ཕྱི་རོལ་བྱེ་བྲག་པའི་གི་འདོད་པ་བཀག་པ། ད་ཕྱི་རོལ་བྱེ་བྲག་པ་གིས་ག་རེ་བཤད་དགོས་ལབ་ན། ད་ཅིག་ང་ཚོ་འདི་ངོ་རོ། ཅིག་གི་འདུས་བྱས་ཀྱི་ཆོས་ང་ཚོ་རྡུལ་ཕྲན་ཟེར་ཡ་སོ་རེད། གཟུགས་ཅན་ཟེར་ཡ་སྦྱོར་རོ། གཟུགས་ཅན་གྱི་ཆོས་ང་ཚོ་ཤེས་པ་ད་ཅིག་དངོས་པོ་དེ་ལ་ཡ་གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་ཟེར་ཞིག་རྣམ་པ་གསུམ་བཞག་གི་ཡོད་པ། གཟུགས་དངོས་པོ་ལ། དངོས་པོ་ལ་གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་གསུམ་བཞག་པའི་ནང་ནས་ད་ལྟ་གཟུགས་ཅན་གྱི་ཆོས་རྡུལ་ཕྲན་གྱི་ཆོས་སྦྱོར་རོ། དེ་ཚོ་ག་འདྲས་བཞག་གི་རེད་ལབ་ན་ཕྱི་རོལ་བྱེ་བྲག་པ་གིས། ཅི་གང་ཁོ་རང་རང་བཞིན་དེ་རྟག་པ་རེད། གནས་སྐབས་ཀྱི་ཆ་ནས་མི་རྟག་པ་རེད་ཟེར། དེ་ནས་དབྱེ་བ་ཕྱེ་བྱས་ནས་རང་བཞིན་རྟག་ལ་གནས་སྐབས་མི་རྟག་པ་ཅིག་དབྱེ་བ་ཕྱེ་དུས་ག་ལ་དེ་ལ་ཡང་ད་རང་སྡེ་གིས་ཕར་བཀག་ཡོང་དུས་གནས་སྐབས་མི་རྟག་པ་བཞག་རང་བཞིན་རྟག་པ་བཞག་ན་དེ་ལ་ཡང་འཐད་ཀྱི་མ་རེད་ཟེར་ཅིག་ད་དགག་པ་ཁ་སང་སྔོན་མ་རྩ་བའི་མཚམས་དེ་ལས་དུས། གནས་སྐབས་མི་རྟག་པ་རེད་ལབ་དུས་གནས་སྐབས་འགྱུར་བའི་རང་བཞིན་ཅིག་བྱས། གཏན་གྱི་བར་འགྱུར་བ་མི་འགྲོ་གི་རང་བཞིན་ཅིག་བཞག་གི་འདུག་བཞག་ཡོང་དུས་ག་ལ་ད་རང་ལུགས་ཀྱི་དྲི་བ་བཀོད་བྱས་ནས། དྲི་བ་བཀོད་བྱས་ནས་གནས་སྐབས་མི་རྟག་པ་ཡིན་ན་སྐད་ཅིག་མ་ཡིན་དགོས་རེད། སྐད་ཅིག་མ་ཡིན་ན་འགྱུར་བའི་དངོས་པོ་ཡིན། འགྱུར་བ་འགྲོ་བ་ཅིག་ཡིན་དགོས་རེད། འགྱུར་བ་འགྲོ་ན་དངོས་པོ་ཡིན་དགོས་རེད་ཟེར་གཅིག་བྱས། ཨ་ནི་གནས་སྐབས་འགྱུར་བ་འགྲོ་གི་རེད་མ་རེད་ཟེར། གནས་སྐབས་མི་རྟག་པ་ཡིན་ལབ་ཚར་བ། གནས་སྐབས་མི་རྟག་པ་ཡིན་ལབ་ཚར་བའི་སྐབས་ལ་འགྱུར་བ་འགྲོ་དང་མ་འགྲོ་ཟེར་ཕར་དྲི་བ་བཀོད་ནས། དྲི་བ་བཀོད་ཡོང་དུས་གནས་སྐབས་འགྱུར་བ་འགྲོ་གི་ཡོད་ན་ནི་ཁོ་དངོས་པོ་ཆགས་འགྲོ་གི་རེད། སྐད་ཅིག་མ་ཆགས་འགྲོ་གི་འདུག་རེད་བ། གནས་སྐབས་ཀྱི་སྐད་ཅིག་མ་ཆགས་འགྲོ་གི་འདུག་གནས་སྐབས་འགྱུར་བ་འགྲོ་བའི་གི་ག་གི་དངོས་པོ་ག་རེ་ཟེར། གནས་སྐབས་འགྱུར་གི་ཡོད་ན་ནི་དེ་ནི་དུས་རྟག་ཏུ་འགྱུར་དགོས་ཀྱི་འདུག་རེད་བ། གནས་སྐབས་འགྱུར་དུས་རྟག་ཏུ་མ་འགྱུར་ལབ་ན་འགྲིག་གི་ཡོད་མ་རེད། གནས་སྐབས་འགྱུར་བ་འགྲོ་གི་ཡོད་ན་དུས་རྟག་ཏུ་འགྱུར་དགོས་ཀྱི་འདུག་གནས་སྐབས་འགྱུར་བ་མི་འགྲོ་བ་ཅིག་བཞག་པ་ཡིན་ན་ནི་ད་ང་རང་ཚོ་ནམ་རྒྱུན་ལུས་ལ་སྦྱར་བ་ཡིན་ན། ལུས་ཀྱི་གཟུགས་ཀྱི་ཕུང་པོ་ལ་སྦྱར་བ་ཡིན་ན། བྱིས་པའི་ལུས། བྱིས་པའི་ལུས། གཞོན་ནུའི་ལུས། དར་མའི་ལུས། རྒན་པའི་ལུས་ཟེར་ཏེ་བཞག་མ་ཤེས་ན་དག་གི་རེད་བྱས་ནས། ད་རང་ལུགས་ཀྱི་ཕྱི་རོལ་བྱེ་བྲག་པ་གི་ག་རེ་ཟེར། རང་བཞིན་རྟག་ལ་གནས་སྐབས་མི་རྟག་པ་ཟེར་ཅིག་ཁས་ལེན་བྱེད་དུས་དེ་ལ་ཡང་དྲི་བ་དང་བཅས་པའི་ཐོག་ནས་ཕར་དགག་པ་སྐྱོན་བཞག་པ་དེ། ཕྱི་རོལ་པའི་འདོད་པ་བཀག་ནས་དགག་པ་སྐྱོན་བཞག་པ་དེ་རྩ་བ་མཚམས་དེ་དེ་རེད་དོ། དེ་ཤོག་གྲངས་66། གལ་ཏེ་རྟག་ཏུ་འགྱུར་ན་ནི། ཇི་ལྟར་སྐད་ཅིག་མ་ཡིན་དངོས། གལ་ཏེ་འགྱུར་བ་མེད་ན་ནི། དོན་དུ་གཞན་ཉིད་ག་ལ་འགྱུར། ད་ལྟ་ནས་ཞུས་པ་ན་གཅིག་པ་རེད་ཤག་རེད་དོ། རྩ་བ་དེ། གནས་སྐབས་མི་རྟག་པ་ཡིན་ན་ནི་གནས་སྐབས་འགྱུར་དགོས་ཀྱི་འདུག་བ། འགྱུར་ན་དུས་རྟག་ཏུ་འགྱུར་དགོས་ཀྱི་འདུག་བ། གནས་སྐབས་འགྱུར་བ་མ་འགྲོ་བ་ཡིན་ན་ད་ལྟ་ང་ཚོ་རྒན་བྱིས་ཀྱི་ཐ་སྙད་བཞག་ཡ་དེ་མི་འཐད་པ་དག་གི་རེད། རྒན་བྱིས་ཀྱི་ཐ་སྙད་མི་འཐད་པ་དག་རེད་ཟེར་ཡ་གི་རྩ་བ་དེ་འགྲོ། ད་དེའི་གཞུག་གུ་དེ་ལ་ནི་ཕྱི་རོལ་བྱེ་བྲག་པ་ཁོ་རང་ཚོ་གི་བརྟག་པ་བྱས་ཡོང་དུས། བརྟག་པ་བྱས། ཁོ་རང་ཚོ་གི་ད་བརྟག་དཔྱད་བྱས་ནས་བརྟག་པ་བྱས་པ་དེ་ལ་ཡང་མི་འཐད་པ་དགག་པ་སྐྱོན་བཞག་པ་རྩ་བ་དེ་དེར་བཞག་ཕྱོགས་གཅིག་གང་ནི་ཐམས་ཅད་དུ། ཟད་པའི་སྐད་ཅིག་འགྱུར་གྲང་ན། མི་འདྲ་བ་ཉིད་མི་དམིགས་ཕྱིར། དེ་རྣམས་གཉིས་ཀ་རིགས་ལྡན་མིན་ཟེར། ད་ཕྱི་རོལ་བྱེ་བྲག་པ་ཁོ་རང་བསམ་བློ་ནང་ལོགས་བརྟག་དཔྱད་བྱེད་སྟངས་གཅིག་ལ། ད་རྡུལ་ཕྲན་ལ་སོགས་པ་དེ་ཚོ་རང་བཞིན་རྟག་པ་རེད། གནས་སྐབས་མི་རྟག་པ་རེད་ཟེར་ཁས་ལེན་བྱེད་ཀྱི་ཡོད་རེད་བ། ད་གནས་སྐབས་མི་རྟག་པ་གནས་སྐབས་སྐད་ཅིག་མ་དེ་ག་འདྲ་སེ་འགྱུར་གྱི་རེད་ཟེར་ཁྱེད་རང་ཚོ་བརྟག་དཔྱད་བྱེད་སྟངས་དེ་ག་རེ་རེད་ལབ་དུས་ག་ལ། ད་ཁོ་རང་ཚོ་གིས་རྡུལ་ཕྲན་གྱི་ཆོས། རྡུལ་ཕྲན་གྱི་ཆོས་རྡོག་རྡོག་ཅིག་ད་རྡུལ་ཕྲན་གྱི་ཆོས་ཅིག་ལ་ཕྱོགས་ཀྱི་ཆ་གཅིག་ཟད་པའི་སྐད་ཅིག་མ། རེད་བ། ཕྱོགས་ཀྱི་ཆ་གཅིག་ཟད་པའི་སྐད་ཅིག་མ། ཨ་ནི་ཕྱོགས་ཀྱི་ཆ་ཐམས་ཅད་ཟད་ནས་སྐད་ཅིག་མ། དེ་འདྲས་ཞིག་ཁྱེད་རང་ཚོ་བརྟག་དཔྱད་བྱེད་ཀྱི་རེད་མ་རེད། ད་དྲི་བ་བཀོད་ཡོང་དུས་དེ་འདྲས་དྲི་བ་བཀོད་ནས་དེ་ནས་ཕྱོགས་ཀྱི་ཆ་གཅིག་ཟད་པའི་སྐད་ཅིག་མ་བཞག་རེད་ལབ་ཡིན་ན་ནི་དེ་ཡང་འཐད་ཀྱི་མ་རེད། ཕྱོགས་ཀྱི་ཆ་གཅིག་ཟད་པའི་སྐད་ཅིག་མ་བཞག་པ་ཡིན་ན་ནི་ཕྱོགས་ཀྱི་ཆ་གཅིག་ད་དུས་རྟག་ཏུ་གནས་པ་ཅིག་བཞག་གི་ཡོད་རེད་བ་དོན་ལ། དེ་ནས་ཕྱོགས་ཀྱི་ཆ་ཐམས་ཅད་ཟད་ནས་སྐད་ཅིག་མ་བཞག་པ་ཡིན་ན་དེ་ཡང་འཐད་ཀྱི་མ་རེད། གང་ཡིན་ཟེར་ན་ཕྱོགས་ཀྱི་ཆ་ཐམས་ཅད་ཟད་པ་ཡིན་ན་ཁོ་སྐད་ཅིག་མ་བཞག་སྟངས་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཁོ་མེད་པ་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཁྱེད་རང་གི་བརྟག་པ་བྱེད་སྟངས་གཉིས་ཀ་ལ་ནོར་འགྲོ་གི་ཡོད་རེད། དེ་ཡིན་དུས་ད་རང་ལུགས་ཀྱི་གཏན་འབེབས་བྱེད་དུས་ག་ལ། དངོས་པོ་ཡིན་ཚར་བའི་རྗེས་ལ་རང་གྲུབ་པའི་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་དུས་ལ་འགག་པ་ཅིག་དགོས་ཀྱི་ཡོད་རེད། འགག་འགྲོ་གི་ཡོད་རེད། ད་རང་བཞིན་འགག་འགྲོ་གི་ཡོད་རེད། སྐད་ཅིག་དང་པོ་གཉིས་པའི་དུས་སུ་འགག་གསུམ་པ། གཉིས་པ་དེ་གསུམ་པའི་དུས་སུ་འགག་ནས་མར་ཆགས་འགྲོ་ཡ་དེ་ད་སྐད་ཅིག་མའི་ད་ངོ་བོ་འདྲ་པོ་ཆགས་བསྡད་ཡོད་ར། སྐད་ཅིག་མའི་མཚན་ཉིད་ཁོ་རང་ག་ཟེར་མི་རྟག་པའི་མཚན་ཉིད་ལ་སྐད་ཅིག་མ་ཟེར་གྱི་ཡོད་རེད། སྐད་ཅིག་མ་ཟེར་མཁན་དེ་ག་རེ་རེད་ཟེར་ན་རང་གྲུབ་དུས་སྐད་ཅིག་གཉིས་པ་མི་སྡོད་པ་ཟེར་གྱི་འདུག་རང་གྲུབ་དུས་སྐད་ཅིག་གཉིས་པ་མི་སྡོད་པ་ལབ་དུས་ག་ལ་སྐད་ཅིག་དང་པོ་དེ་གྲུབ་པ་དེ་སྐད་ཅིག་གཉིས་པ་དུས་སུ་འགག་འགྲོ་ཡ་ཅིག་མ་གཏོགས་སྐད་ཅིག་དང་པོ་དེ་ག་རང་ཅིག་སྐད་ཅིག་གཉིས་པའི་གནས་སྐབས་ལ་མར་གནས་ཡ་ཅིག་ཡོད་མ་རེད། དེ་ཡིན་དུས་ད་བྱེ་བྲག་གྲངས་ཅན་ད་བྱེ་བྲག་པ་གི་འདོད་སྟངས་བྱས་པས་ན་དེ་འདྲའི་འདྲ་པོ་ཅིག་གནས་བསྡད་ཀྱི་འདུག་དེ་རུང་གི་མི་འདུག་ཟེར་ནས་འདི་ནས་ཕྱི་རོལ་གྲངས་ཅན་བྱེ་བྲག་པ་ལ་དྲི་བ་བཀོད་ནས་བརྟག་དཔྱད་བྱས་བཞག་པ་འདི་ལ་ཡང་མི་འཐད་པའི་གི་སྐྱོན་བརྗོད་གནང་ཡག་དེ་ནས་རང་ལུགས་ཀྱི་གཏན་འབེབས་དེ་དངོས་པོ་ཡིན་ན་སྐད་ཅིག་མ་ཡིན་པའི་ཁྱབ་པ་སྒྲུབ་ཡག་དེ་ཡིན་དུས་ད་བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྡོམ་བཞིའི་ནང་ལོགས་ལ་འདུས་བྱས་ཐམས་ཅད་མི་རྟག་པ་གསུངས་ཡོད་རེད་བ། འདུས་བྱས་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་ཡོད་དུས་ག་ལ་འདུས་ཤིང་བྱས་པའི་དངོས་པོ་ཡིན་ཕྱིན་ཆད་ལ་དེ་ནི་མི་རྟག་པ་རེད། མི་རྟག་པ་ལ་སྐད་ཅིག་མ་ཡིན་དགོས་རེད། སྐད་ཅིག་མ་ཟེར་མཁན་དེ་རང་གྲུབ་དུས་སྐད་ཅིག་གཉིས་པ་མི་སྡོད་པ་ཞིག་བཞག་པ་རེད་མ་གཏོགས་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་ངོ་བོ་གནས་སྐད་ཅིག་དང་པོ་གནས་བཞིན་དུ་སྐད་ཅིག་གཉིས་པ་ལ་མར་འགྲོ་ཡ་ཅིག་ཡོད་མ་རེད། རེད་བ། སྐད་ཅིག་འགག་གི་འགག་གི་འགྲོ་གི་རེད། ད་དེ་ཕྱི་རོལ་བྱེ་བྲག་པ་གིས་གནས་སྐབས་རྟག་པ་འདོད་པ་གནས་སྐབས་མི་རྟག་པ་རང་བཞིན་རྟག་པ་ཟེར་དབྱེ་བ་ཕྱེ་ཡག་གི་དེ་ལ་ད་དགག་པ་སྐྱོན་བཞག་པ། རང་བཞིན་རྟག་པ་རེད་ལབ། གནས་སྐབས་མི་རྟག་པ་རེད་ལབ་དུས་ད་དེ་ལ་ཡང་སྐྱོན་བརྗོད་གནང་ནས་མཐའ་ལ་ཡང་ད་དངོས་པོ་ཡིན་ན་འདུས་བྱས་ཡིན་པས་ཁྱབ་པ་མི་རྟག་པ་ཡིན་པས་ཁྱབ་པ་སྐད་ཅིག་མ་ཡིན་པས་ཁྱབ་པ་འགྲོ་གི་ཡོད་རང་ལུགས་ལ། ཕྱི་རོལ་པ་འགྲོ་གི་ཡོད་རེད། དེ་ཡིན་དུས་ད་ཕྱི་རོལ་བྱེ་བྲག་པ་བཀག་པའི་གཞུང་རྩ་བ་གཉིས་འདུག་ར། རྩ་བ་གཉིས་དུ་འགྲོ་སོང་། དེ་ནས་དེའི་གཞུག་གུ་ལ་ཕྱི་རོལ་ཁྱབ་འཇུག་པ་ཟེར་ཡོད་དོ། ཁྱབ་འཇུག་པ། ལྷ་ཡི་དབང་ཕྱུག་ལྷ་ད་ཁྱབ་འཇུག་ཟེར་གྱི་ཡོད་ར། ང་ཚོ་ཚངས་པ་དང་བརྒྱ་བྱིན་དང་ཁྱབ་འཇུག་ཟེར་གྱི་འདུག་འོ་ད་ཁྱབ་འཇུག་པ་ལབ་དུས་ག་ལ་ཁྱབ་འཇུག་གི་རྗེས་སུ་འབྲང་མཁན་གྱི་རིགས་པ་སྨྲ་མཁན་གྱི་ད་གང་ཟག་དེ་ཚོ་གིས་ད་ག་འདྲས་འདོད་ཀྱི་རེད་ལབ་ན། དང་པོ་འདོད་པ་བཀོད་ཀྱི་ཡོད་རེད། འདོད་པ་བཀོད་ནས་དེ་ནས་བཀག་གི་ཡོད་རེད་བ། དང་པོ་ཕྱི་རོལ་ཁྱབ་འཇུག་པ་གི་འདོད་པ་དེ་ག་རེ་ལབ་ན་དེ་རེད་ཤག་སྐད་ཅིག་ཡིན་ན་རེ་མི་བྱེད། རྙིང་པ་འགའ་དག་ག་ལ་ཞིག་རྟེན་ཕྱིར་སྐད་ཅིག་ཉིད་ཡིན། རྟེན་ཕྱིར་སྐད་ཅིག་ཡིན་ན་ཡང་། རྙིང་པ་འགའ་དག་ག་ལ་ཞིག་ད་དེ་གསུངས་ཡོད་རེད། ཕྱི་རོལ་ཁྱབ་འཇུག་པའི་རྗེས་འབྲང་དེ་ཚོ་གིས་ག་རེ་བཤད་པ་རེད་ལབ། ད་ལྟ་དེ་བྱེ་བྲག་པ་གིས་འདུས་བྱས་ཀྱི་ཆོས་ད་རྡུལ་ཕྲན་གྱི་ཆོས་གཟུགས་ཅན་གྱི་ཆོས་དེ་ཚོ་རང་བཞིན་རྟག་པ་རེད། གནས་སྐབས་མི་རྟག་པ་རེད་ཟེར་དེ་འདྲའི་ཁྱད་པར་ཕྱེ་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་ཁྱབ་འཇུག་པ་ཚོ་དེ་འདྲའི་སྐད་ཆ་བཤད་ཀྱི་མ་རེད། ཁོ་རང་ཁྱབ་འཇུག་གིས་རང་བཞིན་རྟག་པ་རེད། གནས་སྐབས་མི་རྟག་པ་རེད་དབྱེ་བ་མ་ཕྱེ་བ། ཁོ་རང་གི་ཁྱབ་འཇུག་པ་ཚོ་གིས་ཁྱབ་འཇུག་ཟེར་ཅིག་ད་ལྷ་ཅིག་ཡོད་རེད་བ། ད་དེ་ག་འདྲ་ཞིག་འདོད་ཀྱི་རེད་ལབ་ན། རྟག་པའི་དངོས་པོ་འདོད་ཀྱི་ཡོད་རེད། དེ་རང་བཞིན་རྟག་དང་གནས་སྐབས་མི་རྟག་པའི་སྐད་ཆ་བཤད་ཀྱི་མ་རེད། དེ་ངེས་པ་དེ་ད་ཁྱབ་འཇུག་པའི་རྗེས་འབྲང་ཚོ་ལ་མི་འདུག་རེད་བ། ཁྱབ་འཇུག་པའི་རྗེས་འབྲང་ཚོ་ལ་དེ་འདྲའི་གི་རང་བཞིན་རྟག་ལ་གནས་སྐབས་མི་རྟག་པ་དེ་འདྲའི་ཁས་ལེན་བྱས་ནས་དེ་ལ་དགག་པ་རྒྱག་གི་ནུས་པ་དེ་ཁྱབ་འཇུག་པ་ལ་རྗེས་འབྲང་ལ་མི་འདུག་ད་ཁྱབ་འཇུག་པ་ང་ཚོ་འདོད་སྟངས་དེ་ཁྱབ་འཇུག་པ་ཁོ་རང་རྟག་པའི་དངོས་པོ་འདོད་ཀྱི་ཡིན་ལབ་ཡོང་དུས་ག་ལ་ད་རང་ལུགས་ཀྱི་ཕར་བཀག་ཡོང་དུས། ཕར་བཀག་ཡོང་དུས་ག་ལ། ད་དངོས་པོ་ཡིན་ན་རྟག་པའི་དངོས་པོ་ལབ་ཚར་བ། དངོས་པོ་ལབ་ཚར་བའི་རྗེས་ལ་མི་རྟག་པ་ཡིན་དགོས་ཀྱི་རེད། མི་རྟག་པ་ཡིན་ན་སྐད་ཅིག་མ་ཡིན་དགོས་ཀྱི་རེད། སྐད་ཅིག་མ་ཡིན་ན་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་རང་གྲུབ་པའི་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་དུས་ལ་འགག་པ་ཅིག་དགོས་ཀྱི་ཡོད་རེད་བ། ཁྱེད་རང་ཚོ་གིས་ད་རྙིང་པ་ཅིག་ཁས་ལེན་གྱི་ཡོད་རེད། སྔོན་མ་ནས་ཡོད་རེད་ཟེར་དགོས་ས་རེད། ཁྱབ་འཇུག་ཁྱབ་འཇུག་སྔོན་མ་ནས་ཡོད་རེད། རྟག་པའི་དངོས་པོ་རེད། སྔོན་མ་ནས་ཡོད་རེད། རྙིང་པ་རྙིང་རྐྱང་རེད་ཟེར་གྱི་ཡོད་རེད། ད་རྙིང་པ་རྙིང་རྐྱང་ཟེར་དུས་དངོས་གནས་བྱས་ན་རྙིང་པ་ལབ་དུས་ག་ལ་གསར་པ་ཅིག་རྙིང་པ་འགྲོ་དགོས་ར། གསར་པ་ཅིག་འགྱུར་དགོས་ཀྱི་ར། འགྱུར་ནས་རྙིང་པ་ཆགས་དགོས་ཀྱི་ཡོད་ར། མ་འགྱུར་བ་སྔོན་མ་ནས་ཡོད་རེད། རྙིང་པ་རྙིང་རྐྱང་ལབ་པས་ན་ད་དེ་འགྲིག་གི་མི་འདུག་ཟེར་བ་རེད། རང་ལུགས་ཀྱི་རྙིང་པ་ཟེར་ཡ་དེ་གསར་པ་ཅིག་ལྟོས་ནས་གསར་པ་ཅིག་ འགྱུར་བ་ཕྱིན་ནས་རྙིང་པ་ཆགས་དགོས་ཀྱི་འདུག་བ། ད་ཁོ་གིས་ཁྱབ་འཇུག་པ་འཇིགས་གྲགས་སོགས་ཀྱིས་དབང་ཕྱུག་ཁྱབ་འཇུག་དེ་སྔོན་མ་ནས་ཡོད་རེད། རྙིང་པ་རྙིང་རྐྱང་རེད་ཟེར་ལབ་ཡོང་དུས་ག་ལ་ད་དེ་འགྲིག་གི་མི་འདུག་དངོས་པོ་ཡིན་ཚར་བའི་རྗེས་ལ་འགྱུར་བའི་གི་རང་བཞིན་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཁྱེད་རང་གིས་རྟག་པའི་དངོས་པོ་འདོད་ཀྱི་འདུག་བ། སྐད་ཅིག་མ་འདོད་ཀྱི་མི་འདུག་བ། རེད་བ། སྐད་ཅིག་ད་སྐད་ཅིག་མ་ཟེར་དུས་ག་ལ་སྐད་ཅིག་སྔ་མ་ཕྱི་མའི་དུས་ལ་འགག་འགྲོ་ཡ་ཅིག་འདོད་ཀྱི་མི་འདུག་བ། སྔོན་མ་ནས་ཡོད་པ་ཅིག་ཁས་ལེན་གྱི་འདུག་བ། དེ་ཡང་འགལ་བ་རེད་ཤག་རེད་བ། དངོས་པོ་ཡིན་ཚར་བའི་རྗེས་ལ། དངོས་པོ་ཡིན་ཚར་བའི་རྗེས་ལ་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་དུས་སུ་འགྱུར་བ་ཕྱིན་པས་ཁྱབ་ཟེར་ད། ཁྱབ་ཟེར་བ་ད། དེ་ཡིན་དུས་ག་ལ་རང་གྲུབ་དུས་སྐད་ཅིག་གཉིས་པ་མི་འདོད་པས། རང་གྲུབ་དུས་སྐད་ཅིག་གཉིས་པ་མི་འདོད་པ་ལབ་དུས་ག་ལ་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་དུས་ལ་འགག་པས་ཁྱབ་ཟེར་བ་རེད། དེ་ཡིན་དུས་ག་ལ་སྐད་ཅིག་གཉིས་པ་སྐད་ཅིག་གསུམ་པའི་དུས་ལ་འགག་འགྲོ་ཡ་ཅིག་མ་གཏོགས། སྐད་ཅིག་གཉིས་པ་སྐད་ཅིག་གསུམ་པའི་དུས་ལ་མར་གནས་བསྡད་ཡ་ཅིག་དང་། སྐད་ཅིག་དང་པོ་སྐད་ཅིག་གཉིས་པའི་དུས་ལ་མར་གནས་བསྡད་པ་ཅིག་རྩ་ནས་ཡོད་མ་རེད། དེ་གི་རྩ་བ་འདི་རེད་ཤག་ཁྱབ་འཇུག་པ་བཀག་ཡ་དེ། ཁྱབ་འཇུག་པས་ད་ལྷ་ཁྱབ་འཇུག་ལྷ་བསྟེན་ནས་ད་ཅིག་གི་སྐྱབས་ཡུལ་བསྟེན་ནས་དེའི་རྗེས་འབྲང་བྱས་ནས་གྲུབ་མཐའ་མ་རྙེད་ཅིག་ཡོད་རེད་བ། དེ་ལ་ཁྱབ་འཇུག་པ་ཟེར་གྱི་འདུག་ཁྱབ་འཇུག་པ། འོ་ལགས་སོ། ད་དེ་གི་རྩ་བ་གཉིས་པོ་དེ་གི་ཕྱི་རོལ་པའི་འདོད་པ་དགག་པ། ཕྱི་རོལ་པའི་གི་བདག་ཟེར་ཡ་དེ་ག་འདྲ་འདོད་ཀྱི་ཡོད་རེད། གཟུགས་ཅན་ཟེར་ཡ་དེ་ག་འདྲ་འདོད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། འོ་ད་དེ་ཚོ་དེ་འདྲའི་གནས་སྐབས་ཀྱི་ཁྱབ་པ་དེ་འདྲ་བྱས་ནས་འདོད་ཀྱི་ཡོད་རེད། ད་རང་ལུགས་ལ་དེ་འདྲ་ཡོང་མ་རེད། ད་རང་ལུགས་ལ་མེད་པའི་རྒྱུ་མཚན་དེ་ད་ལྟ་ཆོས་ཀྱི་སྡོམ་བཞི་དེ་རེད། འདུས་བྱས་ཐམས་ཅད་མི་རྟག་པ་ལབ་ཚར་བའི་རྗེས་ལ་སྡོམ་བརྒྱབ་ཚར་བ། བཅོམ་ལྡན་འདས་ཀྱིས་གསུང་ཁོ་རང་ན་སྡོམ་ཟེར་དུས་ག་ལ་སྡོམ་བཞི་ཟེར་དུས་ག་ལ་དངོས་པོ་ཡིན་ཚར་བའི་རྗེས་ལ་མི་རྟག་པ་རེད། མི་རྟག་པ་ཡིན་ན་སྐད་ཅིག་སྐད་ཅིག་ནས་འགྱུར་བ་འགྲོ་བ་ཞིག་རེད་གསུང་གི་ཡོད་རེད། ཡིན་ན་ཡང་ད་མི་རྟག་པ་ཡིན་ན་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བའི་མཐའ་གཅིག་ཏུ་ཁྱབ་པ་འགྲོ་ཉིན་ཁྱབ་པ་ཁས་མ་ལེན་མཁན་ཡོད་རེད། རང་སྡེ་བྱེ་བྲག་སྨྲ་བ་གིས་མི་རྟག་པ་ཁས་ལེན་གྱི་ཡོད་རེད། སྐད་ཅིག་མ་ཁས་ལེན་གྱི་མི་འདུག་སྐད་ཅིག་མ་ཁས་ལེན་མ་གང་ཡིན་ཟེར་ན། སྐད་ཅིག་མ་ལབ་དུས་ག་ལ་རྦད་དེ་ངོ་བོ་སྐད་ཅིག་སྐད་ཅིག་ནས་སྐད་ཅིག་དང་པོ་སྐད་ཅིག་གཉིས་པའི་དུས་སུ་འགག་པ་ཅིག་ཁས་ལེན་གྱི་ཡོད་རེད། ད་བྱེ་བྲག་སྨྲ་བ་གིས་སྐྱེས་པའི་འོག་ཏུ་གནས། གནས་པའི་འོག་ཏུ་འཇིག་ཟེར་གྱི་ཁོ་རང་བར་ལ་བར་སྟོང་འདྲ་བོ་བཞག་གི་ཡོད་རེད། སྐད་ཅིག་མ་ཁས་ལེན་གྱི་མི་འདུག་རེད་བ། མི་རྟག་པ་ཁས་ལེན་གྱི་ཡོད་རེད། ད་སྐད་ཅིག་མ་ཁས་ལེན་མཁན་དེ་རང་སྡེ་ག་རེ་བྱ་བ་ལབ་ན། མི་རྟག་པ་ཡིན་ན་སྐད་ཅིག་མ་ཡིན་པས་ཁྱབ་ཟེར་ཡ་ཅིག་མཐའ་གཅིག་ཏུ་ཁས་ལེན་མཁན་ཅིག་ཡོད་རེད་བ། དེ་རེད་ཤག་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་གྲུབ་མཐའ་གསུམ་ཕྱི་མ་གསུམ་གྱིས་ད་མི་རྟག་པ་ཡིན་ན་སྐད་ཅིག་མ་ཡིན་པས་ཁྱབ་ཟེར་གྱི་རེད། བྱེ་བྲག་སྨྲ་བ་ལ་མི་རྟག་པ་ལ་ཡིན་སྐད་ཅིག་མ་ཡིན་པས་ཁྱབ་ཟེར་གྱི་མི་འདུག་ཁོ་རང་སྐྱེ་གནས་འཇིག་གསུམ་དེའང་བར་རམ་ཅིག་བཞག་བྱས་ནས་སྐྱེས་པའི་འོག་ཏུ་གནས་ཀྱི་རེད་ཟེར། སྐྱེས་ཚར་བའི་རྗེས་ལ་བར་སྟོང་ཅིག་བཞག་བྱས་གནས། གནས་པའི་འོག་ཏུ་འགག་གི་རེད། འགག་པོ་ཆགས་ཀྱི་རེད། འགག་པོ་ཆགས་པའི་རྗེས་ལ་འཇིག་འགྲོ་གི་རེད་ཟེར་བ་རེད། སྤྱིར་བཏང་ད་གྲུབ་མཐའ་ཕྱི་མ་གསུམ་ལ་སྐྱེས་པའི་འོག་ཏུ་སྐྱེ་གནས་འཇིག་གསུམ་ཁས་ལེན་གྱི་ཡོད་རེད། སྐྱེ་གནས་འཇིག་གསུམ་ཡོད་རེད་བ། སྐྱེས་ནས་མ་འགག་པའི་བར་ལ་གནས། གནས་གནས་དེ་ནས་འགག་འགྲོ་ཡ་ཅིག་བཞག་གི་ཡོད་རེད་བ། ཡིན་ནའི་ཁོ་བར་སྟོང་འདྲ་བོ་ཞིག་བཞག་གི་འདུག་བ། སྐད་ཅིག་མ་ཟེར་དུས་སྐད་ཅིག་ངོ་བོ་སྐད་ཅིག་སྐད་ཅིག་ནས་འགྱུར་བ་འགྲོ་བ་དེ་ད་བྱེ་བྲག་སྨྲ་བ་ཁས་ལེན་གྱི་མི་འདུག་ད་ང་ཚོའི་སྐབས་སུ་བབ་པ་ག་ནས་གྲུབ་མཐའ་ག་གི་གཞུང་རེད་ཟེར་ན། དབུ་མ་པའི་གཞུང་ཐོག་ནས་ཕྱི་རོལ་པའི་འདོད་པ་བཀག་གི་ཡོད་རེད། དེ་ཡིན་དུས་ད་ཕྱི་རོལ་པའི་ང་ཚོ་ད་ལྟ་བཤད་བསྡད་ཡག་གྲུབ་མཐའ་དེ་གྲུབ་མཐའ་ཡང་རྩེ་དབུ་མ་པའི་གཞུང་དབུ་མ་ཐལ་འགྱུར་བའི་གཞུང་ལུགས་གཅིག་ཐོག་ནས་ཕྱི་རོལ་པའི་འདོད་པ་བཀག་ཡ་དང་རང་སྡེ་གྲུབ་མཐའ་འོག་མའི་འདོད་པ་བཀག་ཡ་གཉིས་ཡོད་རེད། ཕྱོགས་སྔ་འདྲ་བོ་དེ། ཕྱོགས་སྔ་འདྲ་བོ་ཟེར་དུས་དགག་པ་རྒྱག་ས་ཅིག་ཡོད་མ་རེད། ང་ཚོ་གྲུབ་མཐའ་གོང་མ་གོང་མ་དང་གྲུབ་མཐའ་འོག་མ་འོག་མ་ཟེར་དུས་གྲུབ་མཐའ་གོང་མ་གོང་མ་སླེབས་ཡོང་དུས་གྲུབ་མཐའ་གོང་མའི་གི་ལྟ་བའི་གི་ཐོག་ནས་གྲུབ་མཐའ་འོག་མའི་ལྟ་བ་ལ་མར་དགག་པ་སྐྱོན་ཡ་ཅིག་ཡོང་གི་འདུག་དེ་ཡིན་དུས་ད་ད་ལྟ་དེའི་གཞུང་ལུགས་དེའི་ནང་ལ་ཡང་ད་ཕྱི་རོལ་པའི་འདོད་པ་དགག་གི་ཡོད་རེད། རང་སྡེ་གི་གྲུབ་མཐའ་གོང་མ་འོག་མ་གསུམ་དེ་དགག་གི་ཡོད་རེད། རེད་བ། བྱེ་མདོ་གཉིས་དང་སེམས་ཙམ་པ་དང་དེ་ག་རེ་ཟེར་བ་རེད། དབུ་མ་རང་རྒྱུད་པ་མན་ཆད་ཀྱི་ཡང་ལྟ་བ་དེ་འདྲ་བཀག་ཡོང་གི་ཡོད་རེད། ད་དེ་བཀག་པའི་གཞུང་དེ། བཀག་པའི་གཞུང་དེ་ད་འོ་དེ་ལ་སླེབས་ཡོང་འདུག་འོ་དེ་ལ། ད་ནི་མི་རྟག་པ་ཡིན་ན་སྐད་ཅིག་མ་ཡིན་དགོས་ཀྱི་རེད་ཟེར་བ། ད་ཡིན་དགོས་པ་དེ་ཁས་ལེན་གྱི་ཡོད་རེད་བ། མི་རྟག་པ་ཡིན་ན་སྐད་ཅིག་མ་ཡིན་དགོས་ཀྱི་རེད། ཡིན་ན་ཡང་སྐད་ཅིག་མ་ཟེར་དེ་རང་བཞིན་གྱིས་གྲུབ་པ་རེད་ཟེར་གྱི་ཡོད་རེད་བ། ད་སྐད་ཅིག་མ་རང་བཞིན་གྱིས་གྲུབ་པ་ཁས་ལེན་མཁན་དེ་ད་ང་ཚོ་རང་སྡེ་བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་དེ་བཞི་དེ་གིས་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ཡོད་རེད། རང་བཞིན་གྱིས་གྲུབ་པ་ཟེར་གྱི། ད་དབུ་མ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ཆགས་བསྡད་ཡོད་རེད། དེ་བཀག་ཡ་ཆགས་བསྡད་ཡོད་རེད། རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་དབུ་མ་ཐལ་འགྱུར་བའི་ལུགས་ལ་མེད་ལབ་རོགས། གཞི་གྲུབ་ན་ལྟོས་ནས་གྲུབ་པ་རྟོག་པས་བཏགས་ཙམ་རྟེན་འབྱུང་གི་རྣམ་གཞག་ཁས་ལེན་དུས་རང་བཞིན་གྱིས་གྲུབ་པ་རྩ་བ་ནས་ཁས་ལེན་གྱི་ཡོད་མ་རེད། ད་དེ་ཡིན་དུས་དེ་རྩ་བ་དེ་བེད་སྤྱི་དེ་མན་ཆད་ཀྱི་རྩ་བ་དེ་རང་སྡེ་འོག་མ་ཚོ་བཀག་ཡ་ཅིག་དེ་དེ་ཡིན་ས་རེད། སྐད་ཅིག་མ་ཡིན། མི་རྟག་པ་ཡིན་ན་སྐད་ཅིག་མ་ཡིན་པས་ཁྱབ། ཡིན་ནའི་སྐད་ཅིག་མ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ཅིག་རེད་ལབ་ཡོང་དུས་ཀ་འདི་བཀག་པའི་གཞུང་འདི་ལ་དེ་རེད་ཤག་ཇི་ལྟར་སྐད་ཅིག་མཐའ་ཡོད་པ། དེ་བཞིན་ཐོག་མ་དབུས་མཐའ། དེ་བཞིན་ཐོག་མ་དབུས་མཐའ་དགུ། དེ་ལྟར་སྐད་ཅིག་གསུམ་དག་ཕྱིར། འཇིག་རྟེན་སྐད་ཅིག་གནས་པ་མིན། བྱས་ཙང་ད་སྐད་ཅིག་མ་ཟེར་དུས་ག་ལ། སྐད་ཅིག་མ་ཟེར་དུས་ད་ལྟ་མི་རྟག་པའི་མཚན་ཉིད་རེད། ངོ་བོ་སྐད་ཅིག་སྐད་ཅིག་ནས་འགྱུར་བ་འགྲོ་ཡ་ཅིག་རེད། སྐད་ཅིག་མ་ཁོ་རང་ཡང་ག་འདྲ་ཅིག་གྲུབ་ཀྱི་རེད་ལབ་ན། རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ། ལྟོས་ནས་གྲུབ་པ། སྐད་ཅིག་མ་ཟེར་དུས་འགྱུར་བ་མི་འགྲོ་མཁན་གཅིག་ལ་ལྟོས་ནས་བཞག་དགོས་ཡོད་ར། སྐད་ཅིག་མ་མ་ཡིན་པ་རྟག་པ་གཅིག་ལ་ལྟོས་ཏེ་སྐད་ཅིག་མ་བཞག་དགོས་ཀྱི་ཡོད་ར། ལྟོས་བྱ་ལྟོས་བྱེད་བཞག་དགོས་ཀྱི་ཡོད་རེད། དེ་ནས་སྐད་ཅིག་མ་ཟེར་དུས་ག་ལ་རང་རང་གི་ཡང་སྐད་ཅིག་དང་ཉིད་ཀྱི་ཆ་ཤས་ལ་ལྟོས་ནས་སྐད་ཅིག་དང་ཉིད་བཞག་དགོས་ཀྱི་ཡོད་ར། ད་སྐད་ཅིག་དང་ཉིད་བཞག་དགོས་པ་ཡིན་དུས་ག་ལ་སྐད་ཅིག་མ་ཟེར་ཡ་ཅིག་རང་གི་ཆ་ཤས་སུ་གྱུར་པའི་ག་རེ་ཟེར་བ་ད་སྐད་ཅིག་དང་ཉིད་ཕྱིན་ཡིན་དུས་སྐད་ཅིག་དང་པོ་ལབ་དུས་སྐད་ཅིག་ཕྱི་མ་ཡོད་དགོས་ཀྱི་རེད་བ། སྐད་ཅིག་ཕྱི་མཐའ་ཅིག་ཡོད་དགོས་ཀྱི་རེད་བ། དེ་ཡིན་དུས་ག་ལ་སྐད་ཅིག་མ་ཁོ་རང་རང་གི་ཆ་ཤས་སུ་གྱུར་པའི་ཕྱི་མའི་མཐའ་ཡོད་རེད། ཕྱི་མཐའ་ཅིག་ཡོད་རེད། ཕྱི་མཐའ་ཅིག་ཡོད་པ་ཡིན་དུས་ག་ལ་ཕྱི་མཐའ་ཡོད་པ་ཁས་ལེན་ཡིན་དུས་ག་ལ་ཐོག་མ་དང་དབུས་ཟེར་ཅིག་ཡོད་དགོས་ཀྱི་རེད། ཐ་མའི་མཐའ་ཡོད་ན་ཐོག་མ་ཡོད་དགོས་ཀྱི་རེད། དབུས་ཡོད་དགོས་ཀྱི་རེད། བྱས་ཙང་ཐོག་མ་ཐོག་མཐའ་བར་གསུམ་ཡོད་དགོས་ཀྱི་ཡོད་ར། བྱས་ཙང་ཐོག་མཐའ་བར་གསུམ་ཡོད་པ་ཅིག་ཁས་ལེན་ཚར་བའི་རྗེས་ལ་དེ་ནས་སྐད་ཅིག་མ་ཟེར་ཡ་ཅིག་རང་བཞིན་གྱིས་གྲུབ་པ་ཅིག་བཞག་ཤེས་ཀྱི་མ་རེད། ཐོག་མཐའ་བར་གསུམ་ལ་ཡོད་པ་ཅིག་བརྟག་དཔྱད་བྱས་ནས་དེ་ལ་ལྟོས་ནས་ཐོག་མ། དེ་ལ་ལྟོས་ཏེ་དབུས། དེ་ལ་ལྟོས་ཏེ་ཐ་མ་བཞག་དགོས་ཡོད་ར། བྱས་པ་དབུས་ལ་ལྟོས་ཏེ་ཐ་མ་དང་ཐོག་མ་བཞག་དགོས་ཡོད་ར། དཔེར་ན་ང་ཚོ་འདི་ཡིན་དགོས་ར། དུས་གསུམ་གྱི་རྣམ་གཞག་བཞག་པས་ན། ད་ལྟ་བ་ལ་ལྟོས་ཏེ་འདས་པ་དང་མ་འོངས་པ་བཞག་དགོས་ཡོད་ར། ད་ལྟ་བ་ལ་ལྟོས་ཏེ་འདས་པའི་རྣམ་གཞག་ཅིག་དང་མ་འོངས་པའི་རྣམ་གཞག་བཞག་དགོས་ཡོད་ར། ཡང་ལྟོས་གཞི་འདྲ་པོ་དེ་ད་ལྟ་བ་ལ་ལྟོས་ནས་བཞག་དགོས། དེ་ནང་བཞིན་བྱས་ནས་དབུས་ལ་ལྟོས་ཏེ་འདས་མ་འོངས་བཞག་དགོས་ཀྱི་འདུག་བྱས་ཙང་ཕྱི་མཐའ་ལ་ལྟོས་ཏེ་ཐོག་མ་དང་དབུས་ཀྱི་མཐའ་ཅིག་བཞག་དགོས་ཀྱི་འདུག་དེ་འདྲའི་ཁས་ལེན་ཚར་བའི་རྗེས་ལ་དེ་ནས་སྐད་ཅིག་མ་ཟེར་ཡ་དེ་རང་ངོས་ནས་གྲུབ་པ་ཡོང་ཤེས་ཀྱི་མ་རེད། རེད་བ། རང་ངོས་ནས་གྲུབ་པ་ཡིན་ན་ལྟོས་མེད་ཀྱི་རང་དབང་དུ་གྲུབ་པ་ཡིན་དུས་ལྟོས་མི་དགོས་པ། རེད་བ། ཕྱི་དུས་གཅིག་ལ་ལྟོས་མི་དགོས་པ་ཁོ་རང་ཚུལ་དུ་གོང་ལ་གྲུབ་པ་ཅིག་དགོས་རེད་དེ་མི་འདུག་བ། དེ་གསུང་དགོས་ཟེར། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་འཇིག་རྟེན་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་གཉིས་ཡོང་རོ། འཇིག་རྟེན་འདི་ལ། འཇིག་རྟེན་འདི་ལ་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན། ད་སྣོད་ཀྱི་འཇིག་རྟེན་ལབ་དུས་ག་ལ་ང་རང་ཚོ་བཅུད་ཀྱི་སེམས་ཅན་གནས་སའི་གི་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་ཚོ་སྣོད་ཀྱི་འཇིག་རྟེན་ཆགས་བསྡད་ཡོད་རོ། སྣོད་ཀྱི་འཇིག་རྟེན་ལབ་དུས་ང་རང་ཚོ་འགྲོ་བ་མི་ཡི་གནས་ས་འགྲོ་བ་སེམས་ཅན་གནས་སའི་གི་ས་གཞི་ས་གཞི་འདྲ་བོ་དེ་ལ་སྣོད་ཀྱི་འཇིག་རྟེན་ཟེར་གྱི་འདུག་བཅུད་ཀྱི་འཇིག་རྟེན་ལབ་དུས་ག་ལ་བཅུད་ཀྱི་སེམས་ཅན་སོ་སོ་སོ་གི་རྟེན་སའི་གི་ཕུང་པོ་ཡོང་རོ། རྟེན་སའི་ཕུང་པོ། ཨོ་ད་དེ་ཚོ་ཡང་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་མ་གཏོགས་རང་བཞིན་གྱིས་གྲུབ་པ་དུས་ནམ་ཡོད་མ་རེད། རང་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ། དཔེར་ན་ཕུང་པོ་འདྲ་པོ་ཆ་བཞག་ན་ང་རང་སོ་སོ་གི་ཕུང་པོ་ཅིག་ཆགས་པ་ཡིན་ན་རང་གི་ཕུང་པོ་ཡན་ལག་ཆ་ཤས་ལ་བརྟེན་ནས་གྲུབ་པ་ཅིག་ཆགས་དགོས་རོ། དེ་ཡིན་དུས་ག་ལ་སྣོད་ཀྱི་འཇིག་རྟེན་ཡིན་ནའི་འདྲ། བཅུད་ཀྱི་འཇིག་རྟེན་ཡིན་ནའི་འདྲ། དེ་ཚོ་གང་ག་ལོ་རང་གི་ད་ཆ་ཤས་ལ་ལྟོས་ནས་བཞག་པའི་བདག་ཉིད་ཅིག་ཆགས་བསྡད་ཡོད་རེད། དེ་ཡང་དེ་ང་ཚོ་གི་དཔེར་ན་ང་རང་ཚོ་གི་རྒྱུད་ཀྱིས་བསྡུས་པའི་ཉེ་བར་ལེན་པའི་ཕུང་པོ་འདྲ་པོ་ཆ་བཞག་ན་ཐོག་མ་དང་ཐ་མ་དང་དབུས་ཟེར་ཅིག་བཞག་དགོས་ཀྱི་ཡོད་ར། དཔེར་ན་ང་རང་ཚོ་མི་ཚེ་ཁོ་རང་ཚེ་སྟོད་ཚེ་སྨད་ཚེ་བར་ཟེར་ཅིག་བཞག་གི་ཡོད་ར། ཚེ་སྟོད་ཚེ་སྨད་ཚེ་བར་བཞག་པ་ནང་བཞིན་ལུས་ཀྱི་ཕུང་པོ་དེ་ལ་ལྟོས་བྱ་ལྟོས་བྱེད་བཞག་ཡོང་དུས་ཐོག་མ་ཐ་མ་བར་པ་ཟེར་བཞག་དགོས་ཀྱི་ཡོད་ར། དེ་འདྲ་ཡིན་ཙང་དེ་འདྲའི་གསུམ་གྱི་བདག་ཉིད་ཡིན་ཙང་། གཅིག་གིས་ཐོག་མཐའ་བར་གསུམ་ལ་ལྟོས་ནས་བཞག་པའི་གི་བདག་ཉིད་ཅིག་སོང་བ་ཡིན་ཙང་ལྟོས་མེད་རང་དབང་དུ་གྲུབ་པའི་རང་བཞིན་གྱིས་གྲུབ་པ་ཡོང་ཤེས་ཀྱི་མ་རེད། ད་དེ་སུ་ལ་དགག་ཡོད་ལབ་ན་ཕལ་ཆེར་རང་སྡེ་རེད། རང་སྡེ། ང་ཚོ་ནང་པ་སངས་རྒྱས་པའི་གི་གྲུབ་མཐའ་སྨྲ་མཁན་གྱི་གྲུབ་མཐའ་འོག་མ་རང་རྒྱུད་པ་མན་ཆད། ཕུང་པོ་ཉེ་བར་ལེན་པའི་ཕུང་པོ་དང་གཅིག་གི་སྐད་ཅིག་ཆ་ཤས་དང་ག་ཟེར་བ་དང་། འདུས་བྱས་ཀྱི་ཆོས་དང་འདུས་མ་བྱས་ཆོས་དང་དེ་ཚོ་གང་ག་ལོ་རང་བཞིན་གྱིས་གྲུབ་པ་ཁས་ལེན་མཁན་གྱི་གྲུབ་མཐའ་དེ་དགག་ཡོད་ས་རེད། དེ་གི་རྩ་བ་དེ་གི་གཙོ་བོ་དེ་དེ་རེད། ད་བཅུད་ཀྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་དེ། དུས་གསུམ་གྱི་རྣམ་གཞག་བཞག་ཡ་ཡོད་དེ་ཉིད། དུས་གསུམ་གྱི་འདས་མ་འོངས་ཀྱི་རྣམ་གཞག་བཞག་ཡ་ཡོད་དེ་ཉིད་ཀྱི་བདག་ཉིད་ཅན་གསུངས་པ་ཡིན་ཙང་དེ་གང་ག་ལོ་ལྟོས་ནས་བཞག་དགོས་ཀྱི་ཡོད་རེད། ལྟོས་ནས་བཞག་པ་ཡིན་ཙང་རང་བཞིན་གྱིས་གྲུབ་པ་དུས་ནམ་ཡང་ཡོང་སྲིད་ཀྱི་མ་རེད། དངོས་པོ་སྲིད་ཀྱི་མ་རེད་གསུང་ཡ་དེ་རེད་ཤག་ད་དེ་ཞུ་དགོས་དེ་ལ་ནི་དེ། སྐད་ཅིག་མ་ཟེར་ཆོག་ར། སྐད་ཅིག་མ་ཟེར་ཡ་དེ་རང་བཞིན་གྱིས་གྲུབ་མེད། སྐད་ཅིག་དང་ཉིད་ཆ་ཕྱེ་ནས་བཞག་དགོས་པ་ཅིག་ཡིན་ཙང་རང་བཞིན་གྱིས་གྲུབ་ཡོད་མ་རེད། ཡིན་ན་ཡང་ཐོག་མ་དང་ཐ་མ་བར་པ་གསུམ་དེ་རང་བཞིན་གྱིས་གྲུབ་པ་བཞག་ན་འགྲིག་གི་རེད་ཟེར་ལབ་ཡིན་ན། འདི་ལ་དགག་པ་སྐྱོན་པ། ཐོག་མཐའ་བར་གསུམ་ཟེར་ཆོག་ར། ཐོག་མཐའ་བར་གསུམ་དེ་རང་བཞིན་གྱིས་གྲུབ་པ་བཞག་ན་འགྲིག་རེད། སྐད་ཅིག་མ་ཟེར་ཡ་དེ་རང་རང་གི་ཆ་ཤས་ལ་ལྟོས་ནས་བཞག་པའི་དངོས་པོ་སོང་བ་ཡིན་ཙང་རང་བཞིན་གྱིས་མ་གྲུབ་ནས། ཐོག་མཐའ་བར་གསུམ་དེ་རང་བཞིན་གྱིས་གྲུབ་པ་བཞག་དགོས་ཀྱི་རེད་ཟེར་ལབ་ཡིན་ན་འདི་ལ་དགག་པ་རྒྱབ་པ། ཐོག་མཐའ་བར་གསུམ་ཡང་རང་བཞིན་གྱིས་མ་གྲུབ་པ། དགག་པ་རྒྱབ་པའི་གཞུང་དེ་དེ་རེད་ཤག་ཐོག་མ་དབུས་དང་ཐ་མ་ཡང་། སྐད་ཅིག་ཉིད་སྐད་ཅིག་བཞིན་དུ་བསམ་པར་བྱ། ཐོག་མ་དབུས་དང་ཐ་མ་ཉིད། རང་བཞིན་ལས་ཀྱང་མ་ཡིན་ནོ། བྱས་ཙང་ད་ཐོག་མ་དང་ཐ་མ་ཟེར་དུས་ང་ཚོ་ཐོག་མ་ལབ་དུས། ང་ཚོ་དཔེར་ན་འཁོར་བ་ལ་སྦྱར་བས་ན་འཁོར་བ་ཐོག་མ་ཟེར་གྱི་ཡོད་ར། འཁོར་བ་ཐོག་མ་ལབ་དུས་ག་ལ་ང་ཚོ་སྐྱེ་བའི་འཁོར་བ་དང་པོ་སྐྱེ་ས་ཟེར་བ་རེད། ད་འགོ་བཙུགས་ས་འདྲ་པོ་ཅིག་ཡོད་ར་ཐོག་མ། རེད་བ། དེ་ནས་བར་ཟེར་དུས་ང་ཚོ་ད་ལྟ་ལུས་རྟེན་དེ་ནས་སྦྱར་ན་འགྲིག་གི་རེད་བ། བར། ང་ཚོ་འཁོར་བ་སྐྱེས་པ་ནས་ད་ལྟའི་ལུས་རྟེན་དེ་སྐྱེས་དུས་བར་རེད་བ། བར། དེ་ནས་ཐ་མ་ལབ་དུས་དེ་ནས་མཇུག་རྫོགས་འགྲོ་ཡ་ཅིག་ཡོད་རེད། འཁོར་བ་དེ་ལ་མཐའ་ཡ་ཅིག་ཡོང་གི་རེད། འོ་འཁོར་བ་དེ་ལ་མཐའ་ཡ་དེ་མཇུག་ཟེར་གི་ཡོད་རེད། ད་དུས་ཚོད་གང་ག་ལོ་ཐོག་མ་བར་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་བཞག་པས་ན་ཐོག་མ་ཟེར་ཡ་དེ་མཛུབ་གུ་བཙུགས་ས་ཞིག་བཞག་དགོས་ར། ཐོག་མ་དེ་འདྲས་རེད་ཟེར་ཡ་ཅིག་ བར་དེ་འདྲས་རེད། ཕྱི་མཐའ་དེ་འདྲས་རེད་ཟེར་མཛུབ་གུ་བཙུགས་ས་གཅིག་གིས་ལྟོས་ནས་མ་བཞག་པར་ཁོ་རང་རང་ངོས་ནས་གྲུབ་པ་ཞིག་བཞག་ཡོང་དུས་ག་ལ་ད་དཔྱད་པ་བྱས་ནས་རྙེད་ཡ་ཡོད་པ་ཞིག་བཞག་དགོས་ར། ཐོག་མཐའ་བར་གསུམ་རང་བཞིན་གྱིས་གྲུབ་པ་བཞག་དགོས་ན་བཏགས་དོན་བཙལ་ནས་དཔྱད་པ་བྱས་ནས་རྙེད་ཡ་ཡོད་པ་ཞིག་བཞག་དགོས་ཀྱི་འདུག་ཨ། དེ་རྙེད་ཡ་མི་འདུག་ཨ། རྙེད་ཡ་མེད་པ་དེ་དཔེ་ག་རེ་བཞག་པ་རེད་ཟེར་ན་དེའི་སྔོན་ལ་བཤད་ཡ་སྐད་ཅིག་མ་ཟེར་གྱི་འདུག་སྐད་ཅིག་དང་གཉིས། སྐད་ཅིག་དང་པོ་གཉིས་པ་གསུམ་པ་བཞག་ཡོང་དུས་ག་ལ་དེ་ཡང་སྐད་ཅིག་དང་པོ་ཟེར་མཛུབ་གུ་བཙུགས་ས་གང་ཡོད་མ་རེད། སྐད་ཅིག་གཉིས་པ་གསུམ་པ། ཕྱི་མ་ལ་ལྟོས་ནས་སྐད་ཅིག་དང་པོ་ཅིག་མིང་བཞག་དགོས་རེད་མ་གཏོགས་སྐད་ཅིག་དང་པོ་ཟེར་དུས་མཛུབ་གུ་བཙུགས་ས་ཅིག་དཔྱད་པ་བྱས་ནས་རྙེད་ཡ་ཅིག་མི་འདུག་བ། དེ་རྙེད་ཡ་མེད་པ་དེ་ནང་བཞིན་བྱས་ནས་ཐོག་མཐའ་བར་གསུམ་ཡང་ལྟོས་གྲུབ་ཀྱིས་བཞག་ནས་བཞག་དགོས་རེད་མ་གཏོགས་ལྟོས་མེད་རང་དབང་དུ་གྲུབ་ནས་དཔྱད་པ་བྱས་ནས་རྙེད་ཡ་གང་མེད་པ་གཅིག་མཚུངས་རེད། བྱས་ཙང་ཁྱེད་རང་གིས་སྐད་ཅིག་མ་ཟེར་ཡ་དེ་རང་བཞིན་གྱིས་མ་གྲུབ་པ་ཁས་ལེན་གྱི་ཡིན། ཡིན་ན་ཡང་ཐོག་མཐའ་བར་གསུམ་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ལབ་ན་དེ་ཡང་འགལ་འདུ་རེད། རེད་བ། གཉིས་ཀ་ལོ་རང་བཞིན་གྱིས་མ་གྲུབ་པ་གཅིག་མཚུངས་ཁས་ལེན་བྱས་ནས་ཞལ་བཞེས་དགོས་ཀྱི་རེད་མ་གཏོགས་ཕྱོགས་གཅིག་རང་བཞིན་གྱིས་གྲུབ་པ་རེད། ཕྱོགས་གཅིག་རང་བཞིན་མ་གྲུབ་པ་རེད་ཟེར་ལབ་ན་འགལ་འདུ་རེད་ཤག་རེད་བ། ཐོག་མཐའ་བར་གསུམ་དུ་ལ་སྐད་ཅིག་ལ་ཆ་ཕྱེ་ནས་བཞག་དགོས་ཀྱི་འདུག་བ་མ་གཞི། སྐད་ཅིག་དང་པོ་གཉིས་པ་གསུམ་པ་ལབ་ཡོང་དུས་ག་ལ་ཐོག་མ་ཐ་མ་བར་པ་ཟེར་བཞག་དགོས་རེད་བ། ཐོག་མཐའ་བར་གསུམ། རེད་མ་རེད། དེ་འདྲས་བཞག་དགོས་ཀྱི་འདུག་ཐོག་མཐའ་བར་གསུམ་ཟེར་ཐོག་མ་ཐ་མ་བར་པ་ཟེར། རེད་བ་ཡ། དེ་དཔེར་ན་ང་རང་ཚོ་ལུས་ལ་སྦྱར་བས་ན། ལུས་ལ་སྦྱར་བས་ན་ཐོག་མ་ཐ་མ་བར་པ་ཟེར་བཞག་པས་ན་ང་ཚོ་གི་ལུས་དེ་མགོ་དེ་ཐོག་མ་སོ་རེད་རོ། ཆ་ཤས་དེ་ཕྱེ་བས་ན་བར་ཟེར་དུས་ང་ཚོ་གྲོད་ཁོག་བྱས་བྱས་ཐ་མ་ཟེར་དུས་མ་གི་རྐང་པ་བྱས་བཞག་འགྲིག་མ་རེད། ལུས་ལ་སྦྱར་བས་ན་ཐོག་མཐའ་བར་གསུམ་ཟེར་བྱས་ནས་བཞག་པས་ན། དེ་ནང་བཞིན་བྱས་ནས་ད་གཅིག་གི་འདུས་བྱས་ཀྱི་ཆོས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བའི་མི་རྟག་པའི་རང་བཞིན་ཡིན་གང་ག་ལ་ཐོག་མཐའ་བར་གསུམ་ཆ་ཕྱེ་ཡ་འདུག་བ། རེད་བ། ད་དེ་ཆ་ཕྱེ་ཡ་ཡོད་པ་ནང་བཞིན་འདུས་མ་བྱས་ཆོས་དེ་ཡང་འདུས་བྱས་ཆ་ཕྱེ་ཡ་ཡོད་ཙང་འདུས་མ་བྱས་ཆོས་དེ་ཆ་ཕྱེ་ཡ་ཡོད་རེད་བ། རེད་བ། འདུས་མ་བྱས་ཟེར་ཡ་དེ་འདུས་བྱས་ལ་ལྟོས་ནས་བཞག་དགོས་དུས་འདུས་བྱས་ལ་ཐོག་མཐའ་བར་གསུམ་ཕྱེ་ཡ་ཡོད་པ་ཡིན་ན་འདུས་མ་བྱས་ལ་ཡང་ཐོག་མཐའ་བར་གསུམ་ཕྱེ་ཡ། རྟག་པའི་ཆོས་དེ་ལ་ཐོག་མཐའ་བར་གསུམ་ཕྱེ་བཞག་ཆོག་གི་རེད་བ། ཐོག་མཐའ་བར་གསུམ་ཕྱེ་བ་ལ་ཡིན་གཅིག་མིན་གཅིག་གི་འགྱུར་བའི་རང་བཞིན་ཅིག་བཞག་དགོས་མི་འདུག་བ། ཁོ་ཆ་ཤས་ལ་ལྟོས་ནས་བཞག་པའི་ཆོས་ཅིག་བཞག་ན་འགྲིག་གི་འདུག་འོ་ད་དེ་གི་རྩ་བ་དེ་ཉིད་གཉིས་ཀྱི་འདི་རེད། སྐད་ཅིག་མ་རང་བཞིན་གྱིས་གྲུབ་པ་དགག་ཡ་གཅིག་བྱས། སྐད་ཅིག་མ་ཟེར་གྱི་འདུག་ད་ལྟ་མི་རྟག་པའི་མཚན་ཉིད་སྦྱོར་བ་སྐད་ཅིག་མ་ཟེར་སྦྱོར་བ། འོ་དེ་རང་བཞིན་གྱིས་གྲུབ་ཡོད་མ་རེད་ཟེར་དགག་ཡ་གཅིག་བྱས། དེ་ལ་ཡ་དཔེ་དེ་ཕྱི་མཐའ་དང་ཐོག་མ་དང་བར་པ་འདུག་ག་ཟེར་ཕྱི། དེའི་གཞུག་གུ་ལ་ཡང་ཐོག་མ་དང་ཐ་མ། ཐོག་མ་དང་བར་པ་དང་ཐ་མ་དེ་ཡང་རང་བཞིན་གྱིས་གྲུབ་ཡོད་མ་རེད། སྐད་ཅིག་མ་རང་བཞིན་གྱིས་གྲུབ་མི་འདུག་ག་ཟེར་རྒྱུ་མཚན་དེ་བཀོད། དེ་ནས་གཉིས་ཀ་ལོ་རང་བཞིན་མ་གྲུབ་པ། ད་ཅིག་གི་རང་བཞིན་གྱིས་མ་གྲུབ་པ་སྒྲུབ་ཡ་ཅིག་རང་བཞིན་གྱིས་གྲུབ་པ་དགག་ཡ་ཅིག་རེད་བ། དེ་དགག་ས་གཙོ་བོ་དེ་ད་གྲུབ་མཐའ་འོག་མ་རེད། རང་སྡེ་འོག་མ། གཞི་གྲུབ་ན་རང་ངོས་ནས་གྲུབ་པས་ཁྱབ་ཟེར་མཁན་ཅིག་ཡོད་རེད་བ། གཞི་གྲུབ་ན་ཡོད་པ་ཡིན་ན་རང་ངོས་ནས་གྲུབ་པ་ཡིན་དགོས་ཀྱི་རེད་ཟེར་མཁན་གྱི་རང་སྡེ། གྲུབ་མཐའ་སྨྲ་བ་དེ་ཞོར་ལ་ད་ཕྱི་རོལ་པ་བཀག་གི་ཡོད་རེད། རེད་བ། དམིགས་སུ་བཀར་ནས་རང་སྡེ་བཀག་ཡོད་ས་རེད། དེ་བྱས། ད་དེ་གཞུག་གུ་ལ་ཡང་བདེན་པར་གྲུབ་པ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་གྱི་ཡོད་ར། རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ཡ་གི། རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ལུང་ཙམ་མ་ཡིན་པར་རིགས་པའི་ཐོག་ནས་ད་རང་བཞིན་གྱིས་གྲུབ་པ་བཀག་ཡ་ཅིག་ང་ཚོ་སྤྱིར་བཏང་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ལུང་དྲངས་བསྡད་པ་ན་འགྲིག་ཡོད་མ་རེད། རིགས་པ་བཀོད་དགོས་ཡོད་ར། རིགས་པ་བཀོད་ཡོང་དུས་ག་ད་རིགས་པ་མང་པོ་ཡོད་རེད། རིགས་པ་གཅིག་གིས་ང་ཚོ་བདག་མེད་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ཡང་རིགས་པ་ལྔ་ཡིན་ནས་བཤད་ཀྱི་ཡོད་རེད། རིགས་པ་ལྔ། དེའི་ནང་ནས་ད་ལྟའི་སྐབས་སུ་བབ་པའི་རིགས་པ་དེ་ལ་གཅིག་དུ་བྲལ་གྱི་རིགས་པ་ཟེར་གྱི་ཡོད་རེད། གཅིག་དུ་བྲལ་གྱི་རིགས་པ། གཅིག་དང་དུ་མ་ཟེར་གྱི་ཡོད་ར་ང་ཚོ། གཅིག་དང་དུ་མ། གཅིག་དང་དུ་མ་ཟེར་ཡོད་ར། འོ་ད་གཅིག་དུ་བྲལ་གྱི་རིགས་པའི་ཐོག་ནས་བདག་མེད་སྒྲུབ་ཡ་རང་བཞིན་གྱིས་གྲུབ་པ་བཀག་ཡ་དེ་ལ་ད་དེ་རེད་ཤག་ག་རེ་ཟེར་བ་རེད། དཔེར་ན་ང་རང་ཚོ་གཟུགས་ཅན་གྱི་དངོས་པོ་ཉེ་བར་ལེན་པའི་ཕུང་པོ་ལ་སྦྱར་བས་ན། ཉེ་བར་ལེན་པའི་ཕུང་པོ་དེ་བདེན་པར་གྲུབ་པ་རེད་པས། བདེན་པ་མ་གྲུབ་པ་རེད་པས་ལབ་ན། བདེན་པ་མ་གྲུབ་པ་རེད་བ། བདེན་པར་གྲུབ་ཡོད་མ་རེད་ཟེར་ལབ་དགོས་རེད་བ། བདེན་པ་མ་གྲུབ་པ་ཡིན་པའི་རྒྱུ་མཚན་བཀོད་ལབ་པས་ན། རེད་བ། ཉེ་བར་ལེན་པའི་ཕུང་པོ་དེ་བདེན་པ་མ་གྲུབ་པའི་རྒྱུ་མཚན་བཀོད་ལབ་པས་ན། ད་རྒྱུ་མཚན་བཀོད་པས་ན་དེ་འདྲས་བཀོད་དགོས་འདུག་བ། ཉེ་བར་ལེན་པའི་ཕུང་པོ་ཆོས་ཅན་ཟེར་ཞིང་ཆོས་ཅན་བཀོད་ནས་ཉེ་བར་ལེན་པའི་ཕུང་པོ་ཆོས་ཅན་བདེན་པ་མ་གྲུབ་སྟེ། བདེན་པར་གྲུབ་པ་ཡིན་ན་རེད་བ། བདེན་པར་གྲུབ་པའི་གཅིག་བདེན་པར་གྲུབ་པའི་དུ་མ་གང་རུང་མ་གཏོགས་འགྲོ་ས་ཡོད་མ་རེད། ང་ཚོ་ཡོད་པ་ཡིན་ན་གཅིག་དང་དུ་མ་གང་རུང་ཡིན་པས་ཁྱབ་རེད་བ། སྤྱིར་བཏང་ཁོ་རང་། སྤྱིར་བཏང་ཐ་སྙད་དུ་ཡོད་དེ་ཉིད་ཆོས་ཅིག་ཡིན་ན་ཡང་ཡོད་པ་ཡིན་ན། གཅིག་དང་ཐ་དད་གང་རུང་ཡིན་དགོས་རེད། གཅིག་དང་ཐ་དད་ཟ་དགོས་ར། ད་གཅིག་ལབ་དུས་ཆོས་ཅན་ཡན་གར་བ་ཅིག་ཆོས་ཅན་སོ་སོ་མ་ཡིན་པ་ཅིག་ཐ་དད་ལབ་དུས་སོ་སོའི་ཆོས་ཅན་ཐ་དད་པ་མང་པོ་ཅིག་ལ་ཐ་དད་ཟེར་གྱི་རེད་བ། དེ་ཡིན་དུས་ག་ལ་ཡོད་པ་ཡིན་ན་གཅིག་དང་ཐ་དད་གང་རུང་ཡིན་དགོས་ཀྱི་རེད། དེ་ནང་བཞིན་བྱས་ནས་བདེན་པར་གྲུབ་པ་ཡིན་ན་བདེན་པར་གྲུབ་པའི་གཅིག་དང་ཐ་དད་གང་རུང་ཡིན་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་ཉེ་བར་ལེན་པའི་ཕུང་པོ་ཆོས་ཅན་བདེན་པ་མ་གྲུབ་སྟེ་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་མེད་པའི་ཕྱིར། དགོས་ཀྱི་ཡོད་རེད། བདེན་པར་གྲུབ་པའི་གཅིག་ཡོད་མ་རེད། རེད་བ། བདེན་པར་གྲུབ་པའི་གཅིག་མེད་དེ། ཆ་བཅས་ཡིན་པའི་ཕྱིར་ཟེར་བ་རེད། ཆ་དང་བཅས་པ། རང་གི་ཕུང་པོ་དེ་ཆ་བཅས་རེད། རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་རེད། རང་གི་རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་རེད། དེ་ཡིན་དུས་བདེན་པར་གྲུབ་པའི་གཅིག་ཡོད་མ་རེད། རེད་བ། བདེན་པར་གྲུབ་པའི་དུ་མ་མེད་དེ། བདེན་པར་གྲུབ་པའི་གཅིག་མི་འདུག་བ་ཟེར། ད་དུ་མ་མེད་ན། ག་རེ་ཟེར། བདེན་པར་གྲུབ་པའི་གཅིག་མེད་ན་བདེན་པར་གྲུབ་པའི་དུ་མ་ཡོང་ཤེས་མ་རེད་བ། གཅིག་མེད་ན་དུ་མ་ཁོ་རང་ཡོད་མ་རེད་བ། དེ་ནང་བཞིན་བདེན་པར་གྲུབ་པའི་གཅིག་མེད་པ་ཡིན་ཙང་བདེན་པར་གྲུབ་པའི་དུ་མ་ཡོད་མ་རེད། བྱས་ཙང་ད་ཉེ་བར་ལེན་པའི་ཕུང་པོ་དེ་དེ་གསུང་གི་འདུག་བདེན་པར་གྲུབ་པ་མེད་པར་སྒྲུབ་ཡག་གི་གཏན་ཚིགས་བཀོད་པས་ན་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་མེད་པའི་ཕྱིར་ཟེར་བཀོད་ཡ་དེ་རེད་ཤག་ཡང་ན་བདེན་པར་གྲུབ་པའི་གཅིག་ཡོད་དགོས་རེད། ཡང་ན་བདེན་པར་གྲུབ་པའི་དུ་མ་ཡོད་དགོས་རེད། དེ་གཉིས་གཉིས་མ་གཏོགས་བདེན་པར་གྲུབ་ན་དེ་གཉིས་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ད་དེ་གཉིས་གཉིས་མ་གཏོགས་འགྲོ་ས་མེད་པ་ཡིན་དུས་བདེན་པར་གྲུབ་པའི་དུ་མ་ནི་ཡོད་མ་རེད། བདེན་པར་གྲུབ་པའི་གཅིག་མི་འདུག་བདེན་པར་གྲུབ་པའི་གཅིག་མེད་པའི་རྒྱུ་མཚན་གཅིག་ནི་ཡོད་མ་རེད། གཅིག་མེད་དེ་ཆ་བཅས་ཡིན་པའི་ཕྱིར། ད་གིན་དེའི་གོང་ལ་འགྲོ་སོང་། རང་གི་ཆ་དང་བཅས་པ་ཡིན་པའི་ཕྱིར་ཟེར། ད་དེ་རྩ་བ་དེ་ཞུ་ན་འདི་རེད་དོ། ཐ་དད་ཕྱོགས་གཞན་གཅིག་པུ་མེད། ཕྱོགས་མེད་པ་ནི་འགའ་ཡང་མེད། གཅིག་མེད་པ་ནི་དུ་མ་མེད། ཡོད་པ་མེད་པ་མེད་པའང་མིན། བྱས་ཙང་ད་གཟུགས་ཅན་གྱི་དངོས་པོ་ཉེ་བར་ལེན་པའི་ཕུང་པོ་དེ་དེ་ཡོད་མ་རེད། བདེན་པར་གྲུབ་མི་འདུག་བདེན་པར་གྲུབ་ཡོད་མ་རེད་ཟེར། རྩ་བ་ནང་ཉིད་ད་འདི་ཐིག་བཀོད་པ་ནང་བདེན་པར་གྲུབ་ཡོད་མ་རེད། བདེན་པར་མ་གྲུབ་དེ་ཁོ་ཕྱོགས་ཀྱི་ཆ་ཐ་དད་པ་ཅིག་དང་བཅས་པ་རེད། ཕྱོགས་ཀྱི་ཆ་ཟེར་དུས་ང་ཚོ་ཉེ་བར་ལེན་པའི་ཕུང་པོ་ལ་སྦྱར་བས་ན། ང་ཚོ་དེ་ལུས་ལ་སྦྱར་བས་ན་ཕྱོགས་ཀྱི་ཆ་ཡོད་རེད་བ། ཤར་གྱི་ཆ་འདི་ཡོད་རེད་བ། ད་ལྟ་ལག་པ་གཡས་ཟེར་དུས་གཡས་གཡོན་རྒྱབ་མདུན་ཟེར་ཅིག་ཕྱོགས་ཀྱི་ཆ་འདུག་བ། ང་ཚོ་རྒྱབ་མདུན་གྱི་རྒྱབ་དང་མདུན་དང་གཡས་གཡོན་སྐད་ཆ་བཤད་ཡོད་རེད་བ། ཉེ་བར་ལེན་པའི་ཕུང་པོ་ཁོ་རང་ལ། ཡིན་དུས་ཕྱོགས་ཀྱི་ཆ་བཅས་ཀྱི་འདུག་བ། ཕྱོགས་ཀྱི་ཆ་བཅས་པ་ཡིན་ཙང་བདེན་པར་གྲུབ་པའི་གཅིག་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད། ཆ་བཅས་རེད་འདུག་བ། ཆ་དང་བཅས་པ་རེད་འདུག་བ། ཆ་དང་བཅས་པ་ཡིན་ཙང་བདེན་པར་གྲུབ་པའི་གཅིག་ཏུ་མི་འདུག་བ། རེད་བ། ད་དེ་ཨ་ནི་བདེན་པར་གྲུབ་པའི་གཅིག་ཏུ་མེད་པ་ཡིན་ན་ཡང་བདེན་པར་གྲུབ་པའི་དུ་མ་ཡོད་རེད་ཟེར་ལབ་ཡིན་ན་དེ་ཡང་འགྲིག་གི་མ་རེད། བདེན་པར་གྲུབ་པའི་གཅིག་ཁོ་རང་མེད་པ་ལ་བདེན་པར་གྲུབ་པའི་དུ་མ་ག་པར་ཡོང་ཤེས་ཀྱི་རེད། གང་ཡིན་ཟེར་ན། དུ་མ་མེད་པ་གཅིག་མེད་པ་ལ་དུ་མ་ཡོང་ཤེས་ཀྱི་མི་འདུག་གཅིག་པ་རེད། རེད་བ། དུ་མ་གཅིག་ལ་ལྟོས་ནས་བཞག་དགོས་པའི་ཕྱིར། དུ་མ་ཟེར་དུས། གསུམ་བཞི་ཟེར་དུས་ག་ལ་གཅིག་ལ་ལྟོས་ནས་བཞག་དགོས་རེད་བ། དང་པོ་གཅིག་མེད་ན་གཉིས་གསུམ་ཡོང་ཤེས་ཀྱི་མ་རེད་བ། གཅིག་ལ་ལྟོས་ནས་གསུམ་བཞི་བཞག་དགོས་རེད་བ། དེ་ནང་བཞིན་བྱས་ན་དུ་མ་ཟེར་ཡ་དེ་གཅིག་ལ་ལྟོས་ནས་བཞག་དགོས་ཡོད་རེད། དེ་ནང་བཞིན་བྱས་ན། གཅིག་མེད་ན་དུ་མ་ཡོང་ཤེས་ཀྱི་མ་རེད། དེ་ནང་བཞིན་བྱས་ན་བདེན་པར་གྲུབ་པའི་གཅིག་མེད་ན་བདེན་པར་གྲུབ་པའི་དུ་མ་ཡོང་ཤེས་ཀྱི་མ་རེད། ད་དེ་ཉེ་བར་ལེན་པའི་ཕུང་པོ་དེ་བདེན་པར་གྲུབ་པ་ཡོད་ན་དེ་གཉིས་ག་རེ་ཡོད་དགོས་རེད། དེ་གཉིས་མི་འདུག་ག་ཟེར། ད་དེ་རྒྱུ་མཚན་བཀོད་ནས་དེ་ནས་མཐའ་ལ་ཡང་བདེན་པ་མ་གྲུབ་པ་གསུང་ཡ་དེ་བྱས། བདེན་པར་གྲུབ་པ་ཡོད་པ་བཀག་ཡ་དེ་བྱས། རེད་བ། དེ་ནས་དེ་གཞུག་གུ་དེ་ལ། ཨ་ནི་བདེན་པར་གྲུབ་པ་གཟུགས་ཅན་དེ་བདེན་པར་གྲུབ་པ་ཡོད་མ་རེད་ཟེར་བ། རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཨ་ནི་རང་བཞིན་གྱིས་གྲུབ་པ་མེད་པ་ཁོ་རང་ག་རེ་རེད་ལབ་ན། ཁོ་རང་རང་བཞིན་གྱིས་གྲུབ་པ་རེད་པས། རང་བཞིན་གྱིས་མ་གྲུབ་པ་རེད་ལབ་ན། སྟོང་ཉིད་ཁོ་རང་། གཟུགས་ཅན་གྱི་དངོས་པོ་བརྗོད་ར། གཟུགས་ཅན་གྱི་དངོས་པོ་ཁོ་རང་རང་བཞིན་གྱིས་གྲུབ་ཡོད་མ་རེད་ཟེར་ད་སྒྲུབ་བསྡད་ཡོད་ར། གཟུགས་ཅན་དངོས་པོ་ཕྱོགས་ཀྱི་ཆ་དང་བཅས་པ་རེད། ཁོ་ལྟོས་ནས་གྲུབ་པ་རེད། རང་བཞིན་གྱིས་གྲུབ་མི་འདུག་ཟེར་འགྲོ་ཚར་བ། ད་ནི་ཁོ་རང་རང་བཞིན་གྱིས་གྲུབ་མེད་པས་ན་ཁོ་རང་རང་བཞིན་གྱིས་གྲུབ་མེད་པ་ཁོ་རང་ག་རེ་རེད་ལབ་ན། རང་བཞིན་གྱིས་མེད་པ་ཁོ་རང་ག་རེ་ལབ་ན་ཁོ་རང་ཡང་རང་བཞིན་གྱིས་མ་གྲུབ་པ་རེད། ཁོ་རང་ཡང་ལྟོས་ནས་ཞིག་གྲུབ་པ་རེད། ཁོ་རང་ཡང་ཆོས་ཅན་སྟོང་གཞི་ཆོས་ཅན་ལ་ལྟོས་ནས་བཞག་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ག་ལ་ང་ཚོ་ཤེས་རབ་སྙིང་པོ་ན་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་གྱི་འདུག་བ། གཟུགས་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་གྱི་ཡོད་ར། ད་ནི་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་ག་རེ་རེད་ལབ་ན་ཁོ་རང་ཡང་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། དེ་ཡིན་དུས་ག་ལ་ང་ཚོ་རྩ་ཤེ་ད་ནི་དེ་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་ནང་ལོགས་ལ་དེ་ཅིག་ཡོད་པ་ག་རེ་ཟེར། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་མ་ཡིན་ནོ་ཟེར་ཅིག་དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་མ་ཡིན་ནོ། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་པའི་ཆོས་ཅི་ཡོད་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་པའི་ཆོས་མེད་པ་ནང་བཞིན་རང་བཞིན་གྱིས་གྲུབ་པའི་སྟོང་པ་མ་ཡིན་པའི་ཆོས་ཡོད་མ་རེད། སྟོང་པ་མ་ཡིན་པའི་ཆོས་ཡོད་མ་རེད། བྱས་ཙང་སྟོང་ཉིད་ཁོ་རང་ཡང་རང་བཞིན་གྱིས་གྲུབ་པའི་སྟོང་པ་སྒྲུབ་ཡ་ཅིག་རེད་བ། སྟོང་ཉིད་ཁོ་རང་ཡང་རང་བཞིན་གྱིས་མ་གྲུབ་པ་སྒྲུབ་ཡ་ཅིག་ལ་རྩ་བ་དེ་གསུངས་འདུག་སྟོང་གཞི་ཆོས་ཅན་གཟུགས་ཅན་དངོས་པོ་རང་བཞིན་གྱིས་གྲུབ་པ་མེད་པ་མ་ཟད། སྟོང་གཞི་ཆོས་ཅན་གཟུགས་ཅན་དངོས་པོ་རང་བཞིན་གྱིས་མེད་པ་ཁོ་རང་ཡང་རང་བཞིན་གྱིས་མ་གྲུབ་པ་སྒྲུབ་ཡ། མཁྱེན་སོང་སྟེ་སྟོང་རྟེན་འབྱུང་གཉིས་ཏེ། སྟོང་གཞི་ཆོས་ཅན། སྟོང་གཞི་ཆོས་ཅན་ལབ་དུས། སྟོང་གཞི་ཆོས་ཅན་ལབ་དུས། དང་པོ་གི་ཀུན་རྫོབ་ཀྱི་ཆོས་དེ་བྱས། ང་ཚོ་བདེན་པ་གཉིས་ཡོད་ར། གཞི་བདེན་པ་གཉིས་ཡོད་དུས་ག་ལ་སྟོང་གཞི་ཆོས་ཅན་ལབ་དུས་ག་ལ། ཀུན་རྫོབ་ཀྱི་ཆོས་གཟུགས་ཅན་དེ་བྱས། དོན་དམ་བདེན་པ་ལབ་དུས་ག་ལ་སྟོང་གཞི་ཆོས་ཅན་གཟུགས་ཅན་ཁོ་རང་བདེན་པར་གྲུབ་པའི་སྟོང་པ་དེ་དོན་དམ་བདེན་པ་བྱས། བདེན་པ་གཉིས་རྣམ་གཞག་བཞག་ཡོང་དུས། རེད་བ། བྱས་ཙང་ད་སྟོང་གཞི་ཆོས་ཅན། གཟུགས་ཅན་དངོས་པོ་ཁོ་རང་བདེན་པར་གྲུབ་པའི་སྟོང་པ་ཁོ་རང་གནས་ལུགས་ཆགས་བསྡད་ཡོད་རེད། ཁོ་རང་ཡང་བདེན་པར་གྲུབ་པའི་སྟོང་པ་རེད། རེད་བ། ཁོ་རང་བདེན་པར་གྲུབ་པའི་སྟོང་པ་དེ་སྟོང་གཞི་ཆོས་ཅན་དེ་སྟོང་ཉིད་བཞག་དགོས་རེད་བ། སྟོང་ཉིད་དེ་ཡང་སྟོང་གཞི་ཆོས་ཅན་བཞག་ནས་སྟོང་ཉིད་བདེན་པར་གྲུབ་པའི་སྟོང་པ་དེ་ཡང་སྟོང་ཉིད་དེ་གནས་ལུགས་བཞག་དགོས་རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་སྟོང་ཉིད་དེ་ལ་མགོ་བཀྲམ་ནས་བཤད་ཡོང་དུས་ག་ལ་སྟོང་ཉིད་18་བཞག་ཡོད། སྤྱིར་བཏང་སྟོང་ཉིད་ཕར་རྣམ་གྲངས་མང་པོ་བཞག་ཡོང་དུས་སྐབས་སྟོང་ཉིད་18ཅིག་བཞག་ཡོད། སྟོང་ཉིད་18། སྟོང་ཉིད་16། སྟོང་ཉིད་16དེ་འདྲ་བཞག་ཡོད་རེད། དེས་ན་ད་ཅིག་གི་སྟོང་གཞི་ཤེས་བྱེད་མི་འདྲ་བ་མ་གཏོགས་དོན་དག་གི་སྟོང་པ་དེ་ལ་ཡང་མཆོག་དམན་འདྲ་བོ་ཅིག་མེད་རེད་བ། དེ་ཡིན་དུས་ག་ལ་དེ་སྟོང་ཉིད་16རེ་ཅིག་བཞག་ཡོང་དུས་ག་ལ་སྟོང་པ་ཉིད་སྟོང་པ་ཉིད་ཟེར་གྱི་ཡོད་རེད། སྟོང་པ་ཉིད་སྟོང་པ་ཉིད་ཟེར་དུས་ག་ལ་སྟོང་གཞི་ཆོས་ཅན་སྟོང་ཉིད་བཞག་སྟེ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལ་སྟོང་པ་ཉིད་སྟོང་པ་ཉིད་བཞག་གི་འདུག་དེ་ཡིན་དུས་ག་ལ་ད་དེ་རྩ་བ་དེ་གི་ཐ་མ་དེ་ལ་ཡང་གཟུགས་ཅན་དངོས་པོ་རང་བཞིན་གྱིས་མ་གྲུབ་པ་ཡིན་པ་ཡིན་ན། ཨ་ནི་གཟུགས་ཅན་དངོས་པོ་རང་བཞིན་གྱིས་མ་གྲུབ་པ་ཁོ་རང་ག་རེ་རེད་ལབ་དུས་དྲི་བ་ལན་སླེབས་པ་ཡིན་ན་དེའི་ལན་འདེབས་ལ་དེ་ཡང་རང་བཞིན་གྱིས་མེད་ཟེར་གྱི། གསུངས་དེ་རེད་ཤག་རེད་བ། དེ་ཡིན་དུས་ད་རྩ་ཤེས་ཀྱི་ལུང་ནམ་རྒྱུན་དྲངས་བསྡད་ཡག་གི། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར། ད་དེ་རེད། རྟེན་འབྱུང་ཡིན་ན་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་མ་རེད། ད་དེ་གི་རྟེན་འབྱུང་སྟོང་པ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་རེད། རྟེན་འབྱུང་རེད། གཞི་གཅིག་སྟོང་གཞི་ཆོས་ཅན་བྱེ་བྲག་པ་གཅིག་ལ་སྟོང་པ་དང་རྟེན་འབྱུང་གཉིས་ཀ་གྲུབ་ཡ་ཅིག་དེ་གསུངས་འདུག་དེའི་ཕྱིར། དེ་གིས་ད་རིགས་པའི་ཐོག་ནས་བདག་མེད་སྒྲུབ་ཡ་དེ། རེད་བ། བདེན་གྲུབ་བཀག་ཡ་དེ། བདག་མེད་སྒྲུབ་ཡ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ང་ཚོ་དུས་གསུམ་གྱི་རྣམ་གཞག་བཤད་དུས་ག་ལ། འཇིག་པ་ག་རེ་ཟེར། དུས་གསུམ་གྱི་རྣམ་གཞག་ད་ལྟ་བ་འདས་པ་མ་འོངས་པ་བཞག་པ་ར། དུས་གསུམ་གྱི་རྣམ་གཞག་དེ་ནས་འདས་པ་ལབ་དུས་ག་ལ་འཇིག་པ་ཟེར་གྱི་ཡོད་རེད། ད་འགག་པ་ཅིག་ཡོད་ར། འགག་པ་ཅིག་ད་འགག་ཡ་ཅིག་ཡོད་མ་རེད། ང་ཚོ་སྤྱིར་བཏང་ང་ཚོ་རྒྱུ་རྐྱེན་གྱི་གཞི་གཅིག་གི་ག་རེ་ཟེར་བ་རེད། ད་སྔར་ཡོད་བསྡད་པའི་དངོས་པོ་ཅིག་ཕར་འགག་འགྲོ་ཡ་ཅིག་ཡོད་ར། མེད་པ་ཆགས་འགྲོ་ཡ་ཅིག་ཡོད་ར། མེད་པ་ཆགས་འགྲོ་ཡ་དེ་ཡང་རང་བཞིན་གྱིས་གྲུབ་པ་རེད་ལབ་པ་ཡིན་ན། མེད་པ་ཞིག་པ་ཅིག་ཡོད་ར། ཞིག་པ། ཞིག་པ། ད་ང་ཚོ་ཞིག་པ་ཟེར་ཅིག་ཡོད་ར། ད་ཕར་ཞིག་འགྲོ་མེད་པ་ཆགས་འགྲོ་ཡ་ཅིག་ཡོད་ར། དེ་ཡང་རང་བཞིན་གྱིས་གྲུབ་པ་རེད་ལབ་པ་ཡིན་ན། ད་དེ་རང་བཞིན་གྱིས་གྲུབ་པ་ཡིན། རང་བཞིན་གྱིས་གྲུབ་པ་རེད་ལབ་ན་དེ་ཕར་བཀག་པའི་གཞུང་དེ་ལ་དེ་རེད་ཤག་ཞིག་པའམ། ཞིག་པའམ་ནི་གཉེན་པོ་ཡིས། ཡོད་ཉིད་མེད་པར་འགྱུར་གྲང་ན། ཡོད་པ་སྲིད་པ་མ་ཡིན་ཕྱིར། འཇིག་པ་གཉེན་པོ་ཇི་ལྟར་འགྱུར། དཔེར་ན་ང་རང་ཚོ་འདྲ་བོ་མདུན་གྱི་གཞི་དེ་ལ་ཡང་ཡོད་དེ་ཡང་ཅོག་ཙེ་འདྲ་བོ་བཞག་པ་ཡིན་ན། ཅོག་ཙེ་ཅིག་ཡོད་ར། ཅོག་ཙེ་ད་ལྟ་ང་ཚོ་གནས་པའི་སྐབས་དེ་རེད་བ། ང་ཚོ་གི་ཅོག་ཙེ་གྲུབ་ནས་གནས་པའི་སྐབས་དང་མ་འཇིག་པའི་སྐབས་དེ་ད་ལྟ་བ་ཆགས་བསྡད་ཡོད་ར། ད་ལྟ་བ་ཆགས་བསྡད་པའི་སྐབས་ལ་ཅོག་ཙེ་ལ་ཡང་གཅིག་གིས་ཐོ་བ་འདྲ་བོ་གཞུས་བྱས་ནས་ཅོག་ཙེ་གཏོར་བ་ཡིན་ན། ཅོག་ཙེ་དེ་ཐོ་བ་གིས་ཐོ་བ་འདྲ་བོ་གཞུས་བྱས་ནས་ཅོག་ཙེ་དེ་ཕར་རྙོག་པ་ཡིན་ན། བཅོམ་པ་ཡིན་ན། དེ་ནས་ད་ཅོག་ཙེ་ཞིག་པ་དེ་རང་བཞིན་གྱིས་གྲུབ་པ་རེད་ལབ་ན་འགྲིག་མ་རེད། ཅོག་ཙེ་ཞིག་ཡ་དེ་གཉེན་པོ་ཐོ་བས་ཀྱིས་བཅོམ་བྱས་ནས་མེད་པ་ཆགས་སོང་ང་། མེད་པ་ཆགས་རེད་མ་གཏོགས་ཁོ་རང་རང་བཞིན་ཞིག་པ་ཡིན་ན་ཁོའི་གི་ད་བཅོམ་བྱེད་ཀྱི་ཐོ་བ་དང་དེ་ཚོ་ལ་ལྟོས་མི་དགོས། ཁོ་རང་བཞིན་མེད་པ་ཆགས་དགོས་དེ་མི་འདུག་བ། བཅོམ་བྱེད་ཀྱི་གཉེན་པོ་གི་སྟོབས་ནས་མེད་པ་ཆགས་སོང་། བྱས་ཙང་ཞིག་པ་དངོས་པོ་ཡིན་པ་ཡིན་ན་ཞིག་པ་དེ་རང་བཞིན་གྱིས་གྲུབ་པ་ཡིན་ན་དེ་འདྲའི་གི་གཉེན་པོའི་སྟོབས་ཀྱིས་བཅོམ་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། གཉེན་པོའི་སྟོབས་ཀྱིས་མེད་པ་ཆགས་སོང་ཟེར། བཅོམ་བྱེད་ཀྱི་གཉེན་པོ་གཅིག་ལ་ལྟོས་ཏེ་ཁོ་མེད་པ་ཆགས་དགོས་ཡ་མེད་པ་ཅིག་ཁོ་རང་བཞིན་གྱིས་འགག་འགྲོ་ཡ་ཅིག་རང་བཞིན་གྱིས་གྲུབ་པ་ལབ་ཚར་དུས་རང་བཞིན་གྱིས་འགག་དགོས་ཡ་ཅིག་རེད་འདུག་བ། དེ་མི་འདུག་བ་ཟེར། ཁོ་གཉེན་པོ་ལ་ལྟོས་ནས་བཞག་དགོས་ཀྱི་འདུག་བ། ད་ཁོ་རང་བཞིན་གྱིས་གྲུབ་པ་བཞག་པས་ན་ཁོ་འཇོམས་བྱེད་ཀྱི་གཉེན་པོ་ཟེར་མིང་བཏགས་དགོས་ཡ་མི་འདུག་བ། རེད་བ། ཁོ་རང་བཞིན་གྱིས་མེད་པ་ཆགས་པས་ན་ཁོ་འཇོམས་བྱེད་ཀྱི་གཉེན་པོ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་མེད་པ་བཏགས་དེ་གི་མིང་དེ་བཏགས་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཞིག་པ་ཟེར་ཡ་དེ་ད་རང་བཞིན་གྱིས་གྲུབ་པ་ཡོང་སྲིད་ཀྱི་མ་རེད། མ་གྲུབ་པ་རེད། ད་རང་བཞིན་གྱིས་གྲུབ་པ་མི་སྲིད་པ་རེད། རེད་བ། དེ་འདྲའི་ཅིག་ད་ཞིག་པ་ཅིག་ཞིག་པ་དེ་རང་བཞིན་གྱིས་གྲུབ་པ་ཅིག་བཞག་པ་ཡིན་ན་ཕལ་ཆེར་ང་ཚོས་དེ་ནས་དཔེར་ན་འདི་ཡིན་དགོས་རེད་བ། ཞིག་པ་ཟེར་ཅིག་ད་དཔེར་ན་ང་ཚོ། དཔེར་ན་ང་རང་ཚོ་རྒྱུད་ལ་སྦྱར་བའི་གི་རྒྱུད་ལ་སྦྱར་ན་ང་རང་ཚོ་རྒྱུད་ལ་ཡང་ཉོན་མོངས་དུག་གསུམ་ཅིག་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་རེད་བ། དེའི་ནང་ནས་ཞེ་སྡང་འདྲ་བོ་བཞག་པ་ཡིན་ན། ཞེ་སྡང་དེ་གཉེན་པོ་བྱམས་པ་བསྒོམས་པའི་སྟོབས་ཀྱིས་ཆུང་འགྲོ་ཡ་ཡོད་མ་རེད། རེད་བ། གཞན་ལ་གནོད་སེམས་སྐྱེས་པའི་གི་སྐབས་ལ་ཡང་དེའི་གི་གཉེན་པོ་འདྲ་བོ་དེ་བྱམས་པ་བསྒོམས་སོང་ན། གཞན་ལ་བརྩེ་བའི་བློ་སྐྱེ་ཡོང་དུས་ག་ལ་སྔར་གྱི་གཞན་ལ་གནོད་སེམས་སྐྱེ་ཡ་གི་བློ་དེ་འགག་འགྲོ་གི་ཡོད་ར། དེ་འགག་ཡ་དེ་རང་བཞིན་གྱིས་འགག་པ་རེད་ལབ་ན། ཨ་ནི་རྩོད་འདོན་བྱས་ནས་བྱམས་པ་སྒོམ་དགོས་ཡ་མི་འདུག་བ། བྱམས་པ་དེ་ཞེ་སྡང་གི་གཉེན་པོ་རེད་ཟེར་ལབ་དགོས་ཡ་མི་འདུག་བ། ཁོ་ཞིག་པ་དེ་ཁོ་མར་ཞིག་འགྲོ་ཡ་ཅིག་འདུག་བ། གཉེན་པོ་བྱམས་པ་བསྒོམས་པའི་སྟོབས་ཀྱིས་ཁོ་ཞེ་སྡང་དེ་མེད་པ་ཆགས་པ་དེ་རང་བཞིན་གྱིས་གྲུབ་པ་རེད། ག་ས་རང་བཞིན་གྱིས་གྲུབ་པ་རེད་ལབ་པས་ན། ཁོ་ནི་ཁོ་འཇོམས་བྱེད་ཀྱི་གཉེན་པོ་དེ་སྒོམ་དགོས་མི་འདུག་ཁོ་རང་བཞིན་གྱིས་གྲུབ་པ་རེད་འདུག་བ། རང་བཞིན་གྱིས་གྲུབ་པ་ལབ་དུས་ག་ལ་ལྟོས་མེད་རང་དབང་དུ་གྲུབ་པ། གང་རྒྱུ་རྐྱེན་ལྟོས་རྒྱུ་རྐྱེན་དང་ཕྱོགས་གང་ལ་ལྟོས་པ་མེད་པ་ཁོ་ཚུགས་ཐུབ་ཏུ་གྲུབ་པ་ཅིག་ལ་རང་བཞིན་གྱིས་གྲུབ་པ་བཞག་གི་ཡོད་རེད། དེ་ཡིན་དུས་ཁོ་ཞིག་འགྲོ་ཡ་དེ་རང་བཞིན་གྱིས་གྲུབ་པ་བཞག་པ་ཡིན་ན་གཉེན་པོ་སྒོམ་དགོས་མི་འདུག་ཨ་ནི་ད་ཉོན་མོངས་ཀྱི་གཉེན་པོ་ཟེར་ཡ་ཅིག་དམིགས་བསལ་བཞག་དགོས་མི་འདུག་ ཉོན་མོངས་འཇོམས་བྱེད་ཀྱི་གཉེན་པོ་ཟེར་དམིགས་སུ་བཞག་དགོས་མི་འདུག་ཉོན་མོངས་ཟེར་དེ་ཁོ་ཚུལ་དུ་བཤད་ན་ཡང་ན་ད་མེད་པ་ཆགས་མེད་རེད། ད་རང་བཞིན་གྱིས་གྲུབ་རེད་བ། དེ་འདྲས་སོང་བ་ཡིན་ཙང་ད་ཞིག་པ་ཟེར་དེ་རང་བཞིན་གྱིས་གྲུབ་པ་བཞག་པ་ཡིན་ན་འཐད་ཀྱི་མི་འདུག་ཟེར་བ། ད་ཅིག་གཉེན་པོ་སྟོབས་ཀྱིས་ཞིག་དགོས་ཀྱི་རེད་མ་གཏོགས་གཉེན་པོ་ལ་ལྟོས་ནས་ཞིག་ཡ་དེ་ད་འཇོམས་བྱེད་གཉེན་པོ་སྟོབས་ཀྱིས་ཞིག་པ་ཡིན་ཙང་ཁོ་རང་བཞིན་གྱིས་གྲུབ་པ་རེད་ཟེར་ན། འདི་འདྲས་འཐད་ཀྱི་མི་འདུག་གསུང་ཡག་རྩ་བ་དེ་དེ་རེད་ཤག་ད་ལྟ་ལུང་ད་ལྟ་རྩ་བ་དྲངས་པ་དེ། ཞིག་པའམ་ནི་གཉེན་པོ་ཡིས། ཡུལ་ཉིད་པ་ནི་མེད་ག་རེ་ཟེར། ཡུལ་ཉིད་མེད་པར་འགྱུར་གྲང་ན། ཡོད་པ་སྲིད་པ་མ་ཡིན་ཕྱིར། འཇིག་པ་གཉེན་པོས་ཇི་ལྟར་འགྱུར། དཔེར་ན་ང་རང་ཚོ་ཆ་བཞག་དང་། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ། ཞེ་སྡང་གི་གཉེན་པོ་བྱམས་པ། གཏི་མུག་གི་གཉེན་པོ་རྟེན་འབྲེལ་ཟེར་སྦྱོར་ར། ཁོ་རང་ཁོ་རང་གཅིག་གི་སྐྱོན་རེད། གཅིག་གཉེན་པོ་རེད་ལབ་ཡོང་དུས་ག་ལ་ཁོ་གཉིས་ཀ་རང་བཞིན་མ་གྲུབ་པ་དེ་དེ་ཤེས་ཀྱི་འདུག་ཨ། ཁོ་འཇོམས་བྱེད་ཡོད་པ། གཉེན་པོ་མ་འཕྲད་ན་ཁོ་མེད་པ་ཆགས་མི་རུང་བ། རེད་བ། ཉོན་མོངས་དུག་གསུམ་ཆ་བཞག་ན་གཉེན་པོ་ཅིག་མེད་ན་ཁོ་དེ་ག་རང་གནས་ཐུབ་ཡ། གཉེན་པོ་ཡོད་ན་ཁོ་འཇོམས་རུང་བ་དང་མེད་པ་ཆགས་རུང་བ་ཅིག་ཡིན་ཙང་ཁོ་ཉོན་མོངས་ཟེར་ཡ་དེ་རང་བཞིན་མ་གྲུབ་པའི་རྟགས་དེ་བསྟན་དགོས་ར། རང་བཞིན་གྲུབ་ཡོད་ན་དུས་ནམ་ཡང་གཞོམ་ཡ་མེད་དེ་ཉིད་དགོས་ར། ཡང་ན་ཁོ་ལ་ཡང་འགལ་ཟླ་མེད། འཕྲད་པས་ན་འཇོམས་ཡ་མེད་དེ་ཉིད་ཅིག་དགོས་ཀྱི་ཡོད་རེད། ད་རང་བཞིན་གྱིས་གྲུབ་པ་ཡིན་ན། ད་དེ་འདྲ་ཡིན་ཙང་ད་འཇོམས་བྱེད་ཀྱི་དངོས་པོ་ག་རེ་ཡིན་ན་ཡང་འདུས་བྱས་ཀྱི་ཆོས་ག་རེ་ཡིན་ན་ཡང་འགག་སོང་ན་ཁོ་འགག་པ་དེ་རྐྱེན་གྱི་སྟོབས་ཀྱིས་འགག་འགྲོ་གི་ཡོད་རེད། རྒྱུ་རྐྱེན་གྱི་སྟོབས་ཀྱིས་འགག་འགྲོ་གི་ཡོད་རེད། དེ་ཡིན་དུས་ང་ཚོ་ཐལ་འགྱུར་བའི་ལུགས་ལ་དེ་ཡོད་རེད། ཞིག་པ་འདས་པ་ཟེར་ཡ་དེ་དངོས་པོ་བཞག་གི་ཡོད་རེད། ཞིག་པ་འདས་པ་ཟེར་ཡ་ཅིག་དུས་གསུམ་གྱི་རྣམ་གཞག་གང་ག་ལ་དངོས་པོ་བཞག་གི་ཡོད་རེད། གང་ཡིན་ཟེར་ན། སྐྱེ་བ་དེ་རྒྱུའི་སྟོབས་ཀྱིས་སྐྱེ་གི་ཡོད་རེད། འགག་པ་དེ་རྒྱུའི་སྟོབས་ཀྱིས་འགག་འགྲོ་གི་ཡོད་རེད། འགག་བྱེད་རྒྱུ་གཅིག་ཡོད་རེད། རྒྱུ་མེད་ན་ཁོ་འགག་ཐུབ་ཀྱི་མ་རེད་ཟེར་ཆོག་ར། བྱས་ཙང་འགག་བྱེད་རྒྱུ་གཅིག་སྟོབས་ཀྱིས་འགག་པ་ཡིན་ཙང་ཞིག་པ་ཟེར་དུས་ག་ལ་དངོས་པོ་བཞག་གི་ཡོད་རེད། བྱས་ཙང་ད་རྒྱུའི་སྟོབས་ཀྱིས་འགག་པ་ཡིན་ཙང་ཁོ་འགག་པ་དེ་ཞིག་པ་དེ་ཁོ་རང་བཞིན་གྱིས་གྲུབ་པ་ཡོང་ཤེས་ཀྱི་མི་འདུག་ཞིག་བྱེད་རྒྱུ་གཅིག་དགོས་ཀྱི་འདུག་འོ་དེ་རེད་ད། དེ་གསུང་གི་ཡོད་རེད། ཞིག་བྱེད། རྒྱུ་གཅིག་གི་ཐོག་ནས་མེད་པ་ཆགས་པའི་གི་ད་ཞིག་པ་དེ་རང་བཞིན་གྲུབ་པ་ཡིན་ཟེར་ན་ད་འགྲིག་གི་མི་འདུག་དེ་འདྲའི་བཞག་པས་ན་ད་གནོད་བྱེད་མང་པོ་ཡོད་རེད་ར། དེའི་ཕྱིར་དེ་ནས་དེའི་གཞུག་གུ་དེ་ལ་ང་ཚོས་ད་མྱ་ངན་ལས་འདས་པ་ཐོབ་པས་ན་མྱང་འདས་ཟེར་ཆོག་ར། མྱང་འདས་འགོག་བདེན་ཟེར་ཆོག་ར། ང་ཚོས་འགོག་པའི་བདེན་པ། ང་ཚོ་བདེན་པ་བཞི་ནང་ལོགས་ལ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ་ཟེར་ཆོག་ར། ད་འགོག་བདེན་ཟེར་དེ་ང་ཚོ་ཐོབ་བྱ་དེ་རེད། ད་འགོག་བདེན་ག་རེ་བཞག་པ་ལབ་ན། འགོག་བདེན་ཟེར་དུས་ག་རེ་བཞག་པ་ལབ་ན། ང་རང་ཚོ་རྒྱུད་ལ་ཡོད་བསྡད་ཡག་གི་ད་དེ་རེད་བ། ཆགས་སྡང་རྨོངས་གསུམ་ཅིག་ཡོད་མ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། ད་དེ་གི་ཉེ་བའི་ཉོན་མོངས་མང་པོ་ཅིག་ཡོད་ར། དེ་ཚོ་གི་རྩ་བ་འདི་ཟད་པའི་གི་ད་ཉོན་མོངས་འདི་ཟད་པའི་གི་བྲལ་བའི་ཡོན་ཏན་འམ་བྲལ་བའི་ཆོས་ཉིད་ཅིག་ལ་འགོག་བདེན་ཟེར་གི་འདུག་འགོག་བདེན། ད་དེ་འགོག་བདེན་དེ་ཐོབ་ཡོང་དུས་ག་ལ། འགོག་བདེན་ཟེར་དུས། ཐོབ་ཡོང་དུས་ག་ལ་དེ་ནི། ག་རེ་ཟེར་བ་རེད། ཉོན་མོངས་ཡིན་ནའི་འདྲ་འདུག་འཁོར་བ་ཡིན་ནའི་འདྲ་འདུག་དེ་སྔར་ནས་རང་བཞིན་གྱིས་ཡོད་པ་ཅིག་མེད་པ་བཟོས་པ་ཅིག་རེད་ལབ་པས་ན་ད་དེ་ཡང་འཐད་ཀྱི་མ་རེད། གསུང་ཡག་གི་རྩ་བ་དེ་རེད་ཤག་དེ་ཕྱིར་མྱ་ངན་འདས་པ་ཡིས། འཇིག་རྟེན་དོན་དུ་འབྲལ་མི་འགྱུར། དེ་གསུངས་འདུག་ད། འགོག་བདེན་ཟེར་ཅིག་ད་ལྟ་སྤངས་པ་འགོག་བདེན་ཅིག་ཡོད་རེད། སྤངས་པ་འགོག་བདེན་དེ་ང་ཚོས་ལམ་ལམ་ནས་མཐར་ལ་ཡ་ལམ་གོང་མ་གོང་མ་ཐོབ་ནས་མཐར་ལ་ཡ་འགོག་པའི་བདེན་པ་ཐོབ་ཡོང་དུས། དེ་ནས་འགོག་བདེན་ཐོབ་པའི་སྐབས་འགོག་བདེན་ཐོབ་ཡོང་དུས་ག་ལ་དེ་ནས་འཁོར་བ་དང་འཁོར་བའི་གི་རྒྱུ་ལས་ཉོན་གཉིས་དེ། ལས་དང་ཉོན་མོངས་གཉིས་ཡོད་རེད། ལས་དང་ཉོན་མོངས་གཉིས་དེ་དང་འཁོར་བ་གཉིས་པོ་དེ་རང་བཞིན་གྱིས་ཡོད་པ་དེ་མེད་པ་བཟོས་པའི་བཟོ་འདྲ་ཅིག་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། འགོག་བདེན་ཐོབ་ཡོང་དུས། འདི་འདྲ་དྲན་སྲིད་པ་རེད་བ། ད་འགོག་བདེན་ཟེར་ཡ་དེ་སྤངས་པ་འགོག་བདེན་ཐོབ་ཡོང་དུས་ག་ལ་དེ་ནས་འཁོར་བ་སྤངས་འགྲོ་གི་ཡོད་རེད། ལས་ཉོན་གཉིས་སྤངས་འགྲོ་གི་ཡོད་རེད། ད་ལས་ཉོན་གཉིས་སྤངས་འགྲོ་ཡ་གི་ལས་ཉོན་གཉིས་དེ་དང་འཁོར་བ་གཉིས་པོ་དེ་སྔར་ནས་རང་བཞིན་གྱིས་ཡོད་པ་ཅིག་དེ་ནས་ད་ལྟ་འགོག་བདེན་རྟོགས་པའི་སྟོབས་ཀྱིས་ཁོ་རང་བཞིན་མེད་པ་བཟོས་པའི་བཟོ་འདྲ་ཅིག་རེད་པས་ཟེར་ན་དེ་མ་རེད། གང་ཡིན་ཟེར་ན་འགོག་བདེན་ཟེར་ག་རེ་ཟེར་འཁོར་བ་ཟེར་ཡ་དང་འཁོར་བའི་གི་རྒྱུ་ཉོན་མོངས་གཉིས་དེ་གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་རེད། རེད་བ་ཡ། ང་ཚོ་བསམ་བློ་ནང་དེ་འདྲའི་འཁོར་སྲིད་པ་རེད་བ། སྔོན་མ་ནས་རང་བཞིན་གྱིས་གྲུབ་པ་ཡོད་པའི་བཟོ་རེད། ད་ལྟ་རང་བཞིན་གྱིས་མ་གྲུབ་པ་བཟོ་རེད། དེ་འདྲའི་བསམ་བློ་འཁོར་སྲིད་པ་དེ་མ་རེད། འཁོར་བ་དང་འཁོར་བ་སྐྱེད་བྱེད་ཀྱི་རྒྱུ་གཉིས་ཀ་ལོ་གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་རེད། རེད་བ། འཁོར་བ་སྤངས་པའི་གི་བྲལ་བའི་འགོག་བདེན་ཐོབ་པའི་སྐབས་ལ་ཡིན་ན་ཡང་། འཁོར་བ་གཉིས་པོ་འཁོར་བ་དང་འཁོར་བ་འཁོར་བྱེད་ཀྱི་རྒྱུ་རང་བཞིན་ལས་ཉོན་གཉིས་དེ་རང་བཞིན་གྱིས་གྲུབ་པ་མེད་པ་བཟོས་བཞག་པ་ཅིག་རེད་པས་ཟེར་ན་དེ་མ་རེད་གསུངས་ཡོད་ཀྱི་རྩ་བ་དེ་རེད་ཤག་སྟེ། དེ་ཕྱིར་མྱ་ངན་འདས་པ་ཡིས། འཇིག་རྟེན་དོན་དུ་འབྲལ་མི་འགྱུར། ད་དེ་གི་ཚིག་རྐང་གཉིས་དེ། འགོག་བདེན་གྱི་རང་བཞིན་གྱིས་ཡོད་པ་སྔར་ཡོད་པ་ཅིག་མེད་པ་བཟོས་བཞག་པ་དེ་རེད་པས་ཟེར་ན་དེ་མ་རེད་གསུངས་རེད། མཁྱེན་སོང་། དེ་ཡིན་ན་སྔར་རང་བཞིན་གྱིས་གྲུབ་པ་ཅིག་བཞག་དགོས་ར། དེ་ཡིན་དུས་ག་ལ་འདུས་བྱས་འདུས་མ་བྱས་ཆོས་ག་རེ་ཡིན་ན་སྔར་ནས་རང་བཞིན་གྱིས་གྲུབ་པ་ཡོད་མི་མྱོང་བའི་ཕྱིར། དཔེ་དེ་སྔོན་མ་རང་བཞིན་གྱིས་གྲུབ་པ་དཔེ་དེ་མི་སྲིད་པ་རེད། ད་དོན་དག་ལ། སྔོན་མ་ནས་རང་བཞིན་གྱིས་གྲུབ་ཡོད་མ་རེད། དེ་བྱས། དེ་ནས་དེ་གཞུག་གུ་དེ་ལ་ད་ང་ཚོ་འདི་ཡོང་གི་རེད་བ། བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡ། ད་བཅོམ་ལྡན་འདས་ཀྱིས་ག་རེ་ཟེར་དགོས་རེད། སྟོང་ཉིད་ཟེར་ཡ་དེ་བསྟན་རུང་ས་ལ་བསྟན་པ་མ་གཏོགས་བསྟན་མི་རུང་ལ་བསྟན་གྱི་ཡོད་མ་རེད་བ། བསྟན་རུང་གི་སྣོད་ལྡན་ཅིག་ལ་དེ་ནས་ཅིག་གི་བདག་མེད་པའི་ཆོས་དང་དེ་འདྲ་བསྟན་པ་མ་གཏོགས་བསྟན་མི་རུང་བའི་གདུལ་བྱ་ལ་བསྟན་གྱི་ཡོད་མ་རེད་བ། བསྟན་མི་རུང་བའི་རྒྱུ་མཚན་ག་རེ་ཟེར་ན། བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པ་གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པའི་རྗེས་སུ་དེ་ནས་ག་རེ་ཟེར་བ་རེད། གསུངས་ཅིག་ཡོད་པ་ག་རེ་ཟེར་བ་རེད། སྟོང་ཉིད་ཁྱད་ཆོས་ལྔ་ལྡན་གསུངས་པའི་མདོ་ཅིག་ཡོད་པ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུར་ཤུགས་ཀྱིས་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་འདབས་སུ་གནས་པར་བྱ་གསུངས་ཡ་ཅིག་ཡོད་པ། དེ་ཡིན་དུས་ག་ལ། སྟོན་པ་བཅོམ་ལྡན་འདས་ཀྱིས་དེ་ག་རེ་གསུང་གི་ཡོད་ལབ་ན། བཅོམ་ལྡན་འདས་ཁོ་རང་གིས་བདུད་རྩི་ལྟ་བུ་ཟེར་དུས། བདུད་རྩི་ཟེར་དུས་ད་ང་ཚོ་བདུད་རྩི་ཟེར་དུས་ག་རེ་ཟེར་བ། རྐྱེན་བར་ཆད་སངས་ཡག་གི་བདུད་རྩི་དང་ནི་ནད་སངས་ཡག་གི་བདུད་རྩི་དང་དེ་འདྲས་ཀྱི་བདུད་རྩི་དེ་ནང་བཞིན་ཅིག་གིས་ང་རང་ཚོ་རྒྱུད་ལ་ཡོད་བསྡད་ཡག་གི་ཆགས་སོགས་ཉོན་མོངས་སེལ་བར་བྱེད་ཡག་བདུད་རྩི་ལྟ་བུ་གི་ཆོས་ཅིག་ང་ལ་རྙེད་སོང་། དེ་ཆོས་དེ་ག་རེ་རེད། སྟོང་ཉིད་དེ་རེད། སྟོང་པ་ཉིད་ཀྱི་དོན་དེ་རེད། ད་དེ་སྟོང་ཉིད་ཀྱི་དོན་དེ་སུ་ལ་བསྟན་ན་གོ་བར་མི་ནུས་པས་ཟེར་དུས། དེ་བསྟན་པས་ན་ད་སྟོང་ཉིད་ལབ་དུས་ག་ལ་རང་བཞིན་གྱིས་མི་འདུག་གསུངས། ད་བསྟན་དགོས་ཀྱི་ཡོད་ར། སྟོང་ཉིད་ལབ་དུས་རང་བཞིན་གྱིས་གྲུབ་པའི་སྟོང་པ་བསྟན་དགོས་ར། ད་རང་བཞིན་གྱིས་གྲུབ་པའི་སྟོང་པ་བསྟན་སའི་སྣོད་མ་ཡིན་པ་ཞིག་བསྟན་པས་ན། རང་བཞིན་གྱིས་མེད་ན་མེད་པར་བསམ་བློ་བཏང་ནས་དེ་ནས་ཆད་ལྟ་ལོག་ནས་སྐུར་འདེབས་བྱེད་ཡག་ཡོང་གི་རེད་བ། ད་སྐུར་འདེབས་ཀྱི་ལས་བསགས་ནས་དེ་ནས་ངན་སོང་མུ་མཐའ་མེད་པར་ལྷུང་ཡག་གི་ལས་ངན་པ་བསགས་ཡག་གི་ཉེན་ཁ་ཡོད་རེད་བ། དེ་ཡིན་དུས་ག་ལ་བདུད་རྩི་ལྟ་བུ་ཤུགས་ཀྱིས་རྙེད་སོང་། ཡིན་ནའི་བསྟན་ས་མི་འདུག་གསུངས་ར། ད་བསྟན་ས་མེད་པའི་རྒྱུ་མཚན་ག་རེ་ཟེར་ན། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་པའི་སྐབས་ལ་ཡང་དེའི་སྔོན་ལ་ཡང་ད་མུ་སྟེགས་པ་ཤ་སྟག་མ་གཏོགས་མེད་རེད་བ། མུ་སྟེགས་པའི་གཞུང་ལུགས་ལྟ་མཁན་དང་ད་དེ་ཅིག་གི་དེ་འདྲས་མ་གཏོགས་ཅིག་གི་བདག་མེད་བསྟན་པའི་གི་ད་ཅིག་གི་བདག་མེད་བསྟན་མྱོང་ཡོད། དེའི་གོང་ལ་གོ་མྱོང་ཅིག་ཡོད་མ་རེད་བ། དེ་ཡིན་དུས་བདུད་རྩི་ལྟ་བུ་ཤུགས་ཀྱིས་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་འདབས་གནས་པར་བྱ་ཟེར། ཆོས་མ་གསུངས་པ་ཞིག་བཞུགས་ཡ་ཅིག་རེད་བ། བཞུགས་རེད་བ། དེ་ནང་བཞིན་བྱས་ནས་ད་ཅིག་གི་ཕྱི་རོལ་ག་རེ་ཟེར་བ་རེད་ད། བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཅིག་གི་ཕྱི་རོལ་མུ་སྟེགས་པ། ཆོས་ཐམས་ཅད་རང་བཞིན་གྱིས་མེད་རེད་གསུངས་ཡོང་དུས་མེད་པར་གོ་སྡོད་མཁན་གྱི་ཕྱི་རོལ་མུ་སྟེགས་པའི་གི་འགའ་ཤས་ཀྱིས་ད་དྲི་བ་བཀོད་གནང་བྱས་ནས། བཅོམ་ལྡན་འདས་ལ་དྲི་བ་བཀོད་ནས། དྲི་བ་བཀོད་ནས། དྲི་བ་བཀོད་ནས་དེའི་ལན་མི་གསུང་བ། དེ་གསུངས་འདུག་ར། འདི་ཚིག་རྐང་ཕྱི་མ་གཉིས་དེ། འཇིག་རྟེན་མཐའ་དང་ལྡན་རྣམས་ཞེས། ཞུས་ན་རྒྱལ་བ་མི་གསུང་བཞུགས། ད་དེ་ག་རེ་གསུང་གི་འདུག་ན་རེད་བ། ཕྱི་རོལ་པ་དེའི་སྐབས་ལ་མུ་སྟེགས་པ་རྫོགས་བྱེད་ཟེར་ཞིག་འདུག་ཕྱི་རོལ་མུ་སྟེགས་པ་རྫོགས་བྱེད་ཟེར་ཞིག་ཁོང་གིས་དྲི་བ་ཞིག་བཀོད་ནས་བཅོམ་ལྡན་འདས་ལ། ཁོ་རང་ད་རང་བཞིན་གྱིས་གྲུབ་པ་ཁས་ལེན་མཁན་རེད། ཆོས་ཐམས་ཅད་བདེན་པར་གྲུབ་པ་རེད། རང་བཞིན་གྱིས་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་ན་མེད་དགོས་རེད་ཟེར་མཁན་དྲང་རེད་བ། ཡིན་དུས་ག་ལ་ཁོ་རང་བསྟན་མི་རུང་བའི་གདུལ་བྱ་སོང་ཡིན་ཙང་བཅོམ་ལྡན་འདས་ལ་དྲི་བ་ཞུས་ཡོང་དུས་ག་རེ་ཞུས་ལབ་ན། འཇིག་རྟེན་ཟེར་གྱི་རེད། སྣོད་ཀྱི་འཇིག་རྟེན། བཅུད་ཀྱི་འཇིག་རྟེན། དུས་ཚོད་གང་ག་ལོ་ཐོག་མ་ཡོད་རེད་པས། ཐ་མ་ཡོད་རེད་པས། ཐོག་མ་རང་བཞིན་གྱིས་གྲུབ་པའི་ཐོག་མ་ཡོད་རེད་པས། རང་བཞིན་གྱིས་གྲུབ་པའི་ཐ་མ་ཡོད་རེད་པས་བཀའ་འདྲི་ཞུས་འདུག་རང་བཞིན་གྱིས་གྲུབ་པའི་ཐོག་མ་ཡོད་རེད། རང་བཞིན་གྱིས་གྲུབ་པའི་ཐ་མའི་མཐའ་ཡོད་རེད་པས་བཀའ་འདྲི་ཞུས་རེད་ཟེར་བ་རེད། བཀའ་འདྲི་ཞུས་ཡོང་དུས་རང་བཞིན་གྱིས་གྲུབ་པ་ཡོད་མ་རེད་གསུངས་པས་ན་ཁོ་ཆད་ལྟ་ལྷུང་། ཆད་ལྟ་ལྷུང་ཡག་གི་སྐྱོན་ཡོད་པ་གཟིགས་བྱས་ནས་དེ་ལ་ལན་མི་གསུང་བར་བཞུགས་པ། ལན་མ་བརྒྱབ་པ། ད་གང་ཟག་ཞིབ་ཚགས་མ་ཞུས་ན་ལན་མ་གསུང་། རང་བཞིན་གྱིས་གྲུབ་པ་ཡོད། དེ་གིས་དེ་འདྲའི་རེད་དེ་འདྲའི་རེད་ཟེར་གསལ་ཁ་མ་བཏོད་པར་བཞུགས་པ་རེད་ཟེར་རེད། དེ་ལ་ཡང་དྲི་བ་ལུང་དུ་མ་བསྟན་པ་ཟེར་རེད། དྲི་བ་ལུང་དུ་མ་བསྟན་པ། ལུང་མ་བསྟན་ལབ་དུས་སྤྱིར་བཏང་ང་ཚོ་ལུང་མ་བསྟན་ལབ་དུས་ག་ལ། དགེ་མི་དགེ་ལུང་མ་བསྟན་ཟེར་སྲོལ་ཡོད་རེད་བ། ལུང་མ་བསྟན་ལབ་དུས་ག་ལ་དགེ་བ་ཡང་མ་ཡིན། དགེ་བ་ཡང་མ་ཡིན། མི་དགེ་བ་མ་ཡིན་པ། རེད་བ། དེ་ལུང་མ་བསྟན་ཟེར་གྱི་འདུག་དགེ་བའི་ཆ། མི་དགེ་བའི་ཆ་མ་ཡིན་པ་དེ་ལུང་མ་བསྟན་ཟེར་གྱི་ཡོད་རེད། ད་ལྟ་དེ་ལུང་དུ་མ་བསྟན་པ་ཟེར་ཡ་དེ་མི་གསུང་བཞུགས་ཟེར་ཡ་དེ། དྲི་བ་ལུང་དུ་མ་བསྟན་པ། དྲི་བ་བཀོད་བཞག་པ་དེ་ལན་མ་གསུང་བ། དྲི་བ་བཀོད་བཞག་པ་དེ་ལན་གསུངས་པས་ན་ཡོད་མ་རེད་གསུང་དགོས་རེད་མ་གཏོགས་ཡོད་རེད་གསུངས་ན་འགྲིག་མ་རེད་བ། ཁོ། རང་བཞིན་གྱིས་གྲུབ་པ་ཡོད་རེད་གསུངས་ན་འགྲིག་མ་རེད་བ། ཁོ། ཡིན་དུས་རང་བཞིན་གྱིས་ཡོད་མ་རེད་གསུངས་པས་ན་ཁོ་ཆད་ལྟ་ལྷུང་འདུག་ནས་མི་གསུང་བཞུགས། འཇིག་རྟེན་མཐའ་དང་ལྡན་རྣམས་ཞེས། ཞུས་ན་རྒྱལ་བ་མི་གསུང་བཞུགས། རེད་བ། མི་གསུང་བ་ཞིག་བཞུགས་པ་རེད། དྲི་བའི་ལན་གནང་ཡོད་མ་རེད། ད་དེ་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ནང་ལོགས་ལ་བདག་མེད་བསྟན་དུ་མི་རུང་བའི་གདུལ་བྱ་ལ་དྲི་བའི་ལན་གསུངས་ཡོད་མ་རེད་གསུངས་ཡོད་རེད། བདག་མེད་པ་བསྟན་དུ་མི་རུང་བའི་གདུལ་བྱ་ལ་དྲི་བའི་ལན་མི་གསུང་བར་བཞུགས་པ་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་དྲི་བའི་གི་ལན་དེ་ལ་གསུང་མ་མཁྱེན་ནས་མ་གསུངས་པ་དེ་འདྲ་མ་རེད། རེད་བ། དེ་འདུག་བ། དེ་གཞུག་གུ་དེ་ལ་ད་དེ་མི་གསུང་བཞུགས། ད་དེ་ཡིན་དུས་ག་ལ་དེ་ཐ་མ་དེ་ལན་ག་རེ་གསུངས་ཡོད་ཟེར་ན། ཐམས་ཅད་མཁྱེན་པ་ཟེར་གྱི་རེད་བ། ང་ཚོ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཐམས་ཅད་མཁྱེན་པ་ལབ་ཀྱི་ཡོད་རེད། ཐམས་ཅད་མཁྱེན་པའི་གི་དོན་དག་ག་རེ་རེད་ལབ་ན། གདུལ་བྱའི་ཁམས་དང་མོས་པ་ཞིག་གཟིགས། གདུལ་བྱའི་གི་ཁམས་དང་མོས་པ་མཁྱེན་པ་ཡིན་ཙང་ཐམས་ཅད་མཁྱེན་པ་བཞག་གི་ཡོད་རེད། ཐམས་ཅད་མཁྱེན་པ་ཟེར་དུས་མར་བཤད་ཡ་མང་པོ་ཡོད་པ་དེ་ལ་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་མ་རེད། རེད་བ། བཤད་རྒྱུ་གི་ཆོས་དེ་མང་པོ་ཅིག་བཤད་ཡོད་པ་དེ་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་མ་རེད། གདུལ་བྱ་དེ་གི་གདུལ་བྱ་འདི་དང་འདི་གི་སེམས་ལ་འབབ་ཀྱི་འདུག་གས། གདུལ་བྱ་འདི་འདི་ལ་སེམས་ལ་གཅིག་གི་ཕན་པའི་བྱ་བ་ཕན་གྱི་འདུག་མི་འདུག་མཁྱེན་མཁན་དེ་ལ་ཐམས་ཅད་མཁྱེན་པ། མཁྱེན་གྱི་ཕན་གྱི་ཡོད་ན་གསུང་། མི་ཕན་ན་མི་གསུང་བ་དེ་ལ་ཐམས་ཅད་མཁྱེན་པ་ཡིན་པའི་རྟགས་རེད། དེ་འོག་དེ་ལ་དེ་འདུག་གང་བཤད་དེ་དག་ཟབ་མོའི་ཆོས། སྣོད་མིན་འགྲོ་ལ་མི་གསུང་བ། དེ་ཕྱིར་དེ་ན་མཁས་རྣམས་ཀྱིས། ཀུན་མཁྱེན་ཐམས་ཅད་ཤེས་པར་གྱིས། ཀུན་མཁྱེན་ཐམས་ཅད་མཁྱེན་པར་ཤེས། བྱས་ཙང་དེ་ལྟར་གང་གི་ཕྱིར་རྒྱུ་མཚན་གང་གི་ཕྱིར་ཟབ་མོའི་ཆོས་ལབ་དུས། ཟབ་མོའི་ཆོས་དེ་སྟོང་པ་ཉིད་དེ་རེད་བ། ཟབ་ཞི་སྤྲོས་བྲལ་ཟེར་བྱེད་པ་ད་ལྟ་ངས་ཤོད་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་གི་སྟོང་ཉིད་ཀྱི་ད་ཁྱད་ཆོས་འདྲ་པོ་བཤད་ཀྱི་ཡོད་རེད། ཟབ་མོ་ལབ་དུས། སྟོང་པ་ཉིད་དོན་སྟོང་པ་ཉིད་ཁོ་རང་ལ་ཟབ་མོ་ཟེར་ལབ་ཀྱི་ཡོད་རེད། ཟབ་མོ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་རེད་བ། སོ་སོ་སྐྱེ་བོ་རྣམས་ཀྱིས་རིགས་པས་དཔྱད་པ་བྱས་ནས་རྙེད་མ་ཐུབ་ཡ། རེད་བ། བསམ་བློ་བཏང་ནས་རྙེད་མ་ཐུབ་ཡ། རེད་བ། སོ་སོ་སྐྱེ་བོ་རྣམས་ཀྱིས་ཇི་ལྟ་བ་བཞིན་དུ་བསམ་མ་ཐུབ་ཡ་གི་ཆོས་ཀྱི་གསུང་ལ་ཟབ་མོ། རེད་བ། ཟབ་མོའི་ཆོས་དེ་སྣོད་མ་ཡིན་པ་ལ་གསུངས་ཡོད་མ་རེད་བ། སྣོད་མ་ཡིན་པ་ལ་གསུངས་མེད་པ་ཡིན་ཙང་མཁས་པ་རྣམས་ཀྱིས་བརྟག་དཔྱད་བྱས་པས་ན་ད་དེ་མི་གསུང་མཁན་ཞུ་མཁན་དེ་ཐམས་ཅད་མཁྱེན་པ་ཡིན་པ་ཤེས་ཐུབ་ཀྱི་རེད། རེད་བ། མཁས་པ་གིས་ད་ཅིག་གི་ལེགས་ཉེས་འབྱེད་ཤེས་མཁན་མཁས་པ་ཚོ་གིས་བརྟག་དཔྱད་བྱས་ནས་དེ་ནས་རྒྱལ་བ་ཤཱཀྱ་ཐུབ་པ་ཐམས་ཅད་མཁྱེན་པ་ཡིན་པ་ཤེས་ཐུབ་ཡ་དེ་ད་དེ་འདྲས་ཀྱི་སྣོད་མ་ཡིན་པ་ལ་མི་གསུང་སྣོད་ཡིན་པ་ལ་གསུངས་པ་དེ་ད་དེ་འདྲས་བའི་རྒྱལ་བ་ཤཱཀྱ་ཐུབ་པ་དེ་ཀུན་མཁྱེན་ཡིན་པ་ཤེས་ཐུབ་ཡ་ཅིག་མཁས་པ་རྣམས་ཀྱིས་བལྟས་པས་ན་ཤེས་ཐུབ་ཀྱི་རེད། བླུན་པོ་རྣམས་ཀྱིས་བལྟས་པས་ན་ད་བཅོམ་ལྡན་འདས་ཟེར་ཡ་དེ་གང་ཡང་མ་ཤེས་པའི་མི་བཟོ་འདྲ་ཅིག་ལན་རྒྱག་མ་ཐུབ་མཁན་བཟོ་འདྲ་ཅིག་ཧ་གོ་ད་དེ་འདྲས་ཚོར་འགྲོ་གི་རེད། རེད་བ། ད་བླུན་པོ་ཅིག་བལྟས་པས་ན་བཅོམ་ལྡན་འདས་ཀྱིས་ལན་མ་གསུངས་པས་ན་ཁོ་གང་ཤེས་མི་འདུག་བསམ་བསམ་པའི་ཉེན་ཁ་ཡོད་རེད། རེད་བ་ཡ། དེ་ཡིན་དུས་ཉི་མ་དེ་འདྲ་ཡོད་རེད། བཅོམ་ལྡན་འདས་དང་མུ་སྟེགས་པའི་སྟོན་པ་དྲུག་ཟེར་གྱི་བ། མུ་སྟེགས་པའི་སྟོན་པ་དྲུག་དང་བཅོམ་ལྡན་འདས་འགྲན་བསྡུར་བྱེད་སྟངས་ཀྱི་རྫུ་འཕྲུལ་སྟོན་ཡ་ཅིག་ཡོད་རེད། རྫུ་འཕྲུལ། རྫུ་འཕྲུལ་སྟོན་ཡ་ཅིག་ཡོད་རེད། རྫུ་འཕྲུལ་སྟོན་ཡོང་དུས་ག་ལ་བཅོམ་ལྡན་འདས་ཀྱིས་ད། བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་བཅོམ་ལྡན་འདས་ཀྱིས་ད་ག་རེ་ཟེར་ཞེ་ས་མ་ཞུས་པས་ན་མཆོད་ཡོན་སྦྱིན་བདག་མང་པོ་ཡོད་རེད། རྒྱལ་པོ། རྒྱལ་པོ་མང་པོ་ཡོད་རེད། རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་སོ་རེ་དང་མང་པོ་ཡོད་རེད་བ། ད་དུས་ཚོད་ཀུན་འདུས་ལ་རྒྱལ་པོ་ག་རེ་ཟེར་བ་ད་དེ་ག་རེ་ཟེར་བ། མུ་སྟེགས་པའི་སྟོན་པ་དྲུག་དེ་ཚོ་ཕྱིན་བྱས་ནས། ད་ང་ཚོ་འཛམ་གླིང་ནང་ལོགས་ལ་ང་ཚོ་སྟོན་པ་ཆེ་ཤོས་རེད། ང་ཚོ་རེད། སྟོན་པ་ང་ཚོ་རེད། རེད་བ། སྟོན་པ་ང་ཚོ་ཡིན་ཙང་ཅིག་གི་རྒྱལ་བ་ད་ཅིག་ཡབ་ཟས་གཙང་རྒྱལ་བ་ཤཱཀྱ་ཐུབ་པ་ལ་ཡང་འགྲན་བསྡུར་བྱེད་དགོས་ཀྱི་ཡོད། ཁྱེད་རང་གིས་ཡར་ཞུས། ང་ཚོ་འགྲན་བསྡུར་བྱེད་ཀྱི་ཡིན། ཞུས་ཟེར་དཔེ་དེ་ག་དུས་ཡིན་ནའི་རྒྱལ་པོ་ལ་ཨམ་ཅོག་ཚ་པོ་བཟོ་གི་ཡོད་རེད། ད་རྒྱལ་པོ་གིས་ཁྱེད་རང་ཁ་བཙུམས། རེད་བ། ཁྱེད་རང་ཚོ་ཁ་བཙུམས། བཅོམ་ལྡན་འདས་ལ་འགྲན་བཟོད་ཐུབ་ཀྱི་མ་རེད། ཁ་བཙུམས། ལབ་ཡོང་དུས་ཨུ་ཚུགས་བརྒྱབ་ནས་མང་པོ་ཞུ་གི་ཡོད་རེད། བྱས་ཙང་ད། ད་ཨུ་ཚུགས་བརྒྱབ་ནས་ཞུ་ཡོང་དུས་ག་ལ་བཅོམ་ལྡན་རྒྱལ་པོ་དེ་ཚོ་ཅིག་གི་སུན་སྣང་སླེབས་ནས་ད། མུ་སྟེགས་པའི་སྟོན་པ་དེ་ཚོ་ག་དུས་ནས་ཞུས་བསྡད་དུས་ད་བཅོམ་ལྡན་འདས་ལ་མ་ཞུས་ན་འགྲིག་གི་ཡོད་མ་རེད། ཁོ་རང་ཚོ་ཞུ་འདོད་ཡོད་མ་རེད་ད། ཞུ་འདོད་ཡོད་མ་རེད་ཅེས་ཨུ་ཚུགས་བརྒྱབ་ནས་ཞུ་ཡོང་དུས་ག་ལ་ད་ཉི་མ་ཅིག་དཔེ་འུ་ཐུག་ནས་ད་ཞུ་རྒྱུ་ཁེལ་རེད། ང་ཚོ་དེ་འདྲའི་རྟག་པར་རེ་ཞིག་ང་རྣ་ཨམ་ཅོག་ཚ་པོ་བཟོ་གི་འདུག་ཡིན་ནའི་བཅོམ་ལྡན་འདས་ཀྱིས་ཁོ་རང་ཚོ་གིས་བཅོམ་ལྡན་འདས་ལ་འགྲན་བཟོད་ཡ་ད་ཡོད་མ་རེད་ཅེས་ཡིན་ནའི་འགྲན་བསྡུར་བྱེད་དགོས་འདུག་ཅེས་ཞུས་རོགས། ཞུས་དུས་ག་ལ་ད་འགྲིག་གི་རེད་ཟེར་བཅོམ་ལྡན་འདས་ཀྱིས་ཞལ་བཞེས་གནང་ཡོད་རོགས། འགྲིག་གི་རེད་འགྲིག་གི་རེད་བྱས་ནས་ག་རེ་ད། ཚེས་པ། བོད་ཟླ་དང་པོ་ཚེས་པ་1་ནས་15་བར་དུ་ལ་ཡ། ཅིག་ཡོད་རེད་བ། གྲ་སྒྲིག་བྱས་ཡོད་རེད། གྲ་སྒྲིག་བྱས། གནས་གཞན་པ་སླེབས་དུས། འགྲན་བསྡུར་བྱེད་ཀྱི་ཡོད། ས་ཆ་དེ་ལ་འགྲན་བསྡུར་བྱེད་དགོས་ཟེར་དུས་བཅོམ་ལྡན་འདས་ཀྱིས། ངས་འགྲན་བསྡུར་བྱེད་ས་ངས་གནས་མཁྱེན་གྱི་ཡོད་གནས་མཁྱེན་གྱི་ཡོད་བྱས་ནས་ཕེབས་རེད་བ། ཚེས་པ་15་བར་དུ་ད་དེ་འདྲ་ཅིག་ཕེབས་རེད་བ། ས་ཆ་ཁོ་རང་འགྲན་བསྡུར་བྱེད་ས་གི་གནས་དེ་ད་ཅིག་གནས་དེ་ཡང་ཁྱད་པར་ཅན་ཡིན་པ་གཟིགས་ཀྱི་ཡོད་ཟེར་བ། ཡིན་དུས་ད་སྟོན་པ་དྲུག་ག་ག་རེ་ལབ་དགོས་པ་རེད། འོ་ད་ཁོ་བྲོས་འགྲོ་གི་འདུག་རྫུ་འཕྲུལ་བསྟན་ནུས་ཀྱི་ཡོད་མ་རེད། ང་ཚོ་ལ་འགྲན་བསྡུར་གྱི་འགྲན་བཟོད་ཡག་གི་ནུས་པ་དེ་མི་འདུག་ད་ཁོ་དུས་ཚོད་སྐྱེལ་གྱི་འདུག་རེད་བ། བྲོས་འགྲོ་གི་འདུག་བ། ད་ས་ཆ་གཞན་པ་ཕྱིན་པ་བརྗེ་པོ་བརྒྱབ་ནས་ཕེབས་རེད་བ། སྦྱིན་བདག་དེ་རྒྱལ་པོ་གི་སྦྱིན་བདག་ད་ཉི་མ་15་རེད་བ། ཚེས་པ་1་ནས་ཚེས་པ་15་བར་དུ་རེད་བ། དེ་སྦྱིན་བདག་མི་འདྲ་མི་འདྲ་བ་ཞིག་རྒྱལ་པོ་གི་སྦྱིན་བདག་མི་འདྲ་བ་མང་པོ་འདུག་ཡིན་དུས་ཐ་མ་ཚེས་པ་15་དེ་ལ་ཡ་ད་ཆོ་འཕྲུལ་དུས་ཆེན་ཟེར་དུས་ག་ལ་དེ་ཉིན་མོ་དེ་ལ་རྫུ་འཕྲུལ་སྟོན་པའི་དུས་ཆེན་ཆགས་བསྡད་ཡོད་རེད། དེ་སངས་རྒྱས་ཀྱིས་དེ་འདྲའི་གི་དུས་ཚོད་དེ་འདྲའི་ཁྱད་པར་ཅན་ཅིག་གཟིགས་ཅིག་ད་དུས་ཚོད་ཡོད་པ་ད་ཅིག་གི་གནས་དེ་ཡངས་པ་ཅན་མ་རེད། ཐ་མ་དེ་ལ་ཡངས་པ་ཅན་ལ་རྫུ་འཕྲུལ་སྟོན་མ་རེད། རེད་བ། ཡངས་པ་ཅན་ཡིན་ས་ཡོད་ན་གནས་དེ་གནས་ཡངས་པ་ཅན་གནས་ཡངས་པ་ཅན་ལ་རྫུ་འཕྲུལ་སྟོན་ས་གི་གནས་དེ་དེ་འདྲའི་ད་དང་པོ་ཕལ་ཆེར་གནས་གཞན་པ་ནས་ཕེབས་བྱས་འདི་འདྲ་ཡིན་ས་རེད། བྱས་ཙང་མུ་སྟེགས་པའི་སྟོན་པ་དྲུག་ག་དུས་ནས་རྗེས་ལ་ཡོང་གི་ཡོད་རེད། ད་མི་འདུག་འགྲན་བསྡུར་བྱེད་ཐུབ་ཀྱི་མི་འདུག་བ། ད་བྲོས་འགྲོ་གི་འདུག་བ་ཟེར་ལབ་ཡིན། ཐ་མ་མཉན་ཡོད་ལ་རྫུ་འཕྲུལ་སྟོན་ཡོང་དུས་ད་ཁོང་ཚོ་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་ཅིག་སྟོན་ཡོང་དུས་དེ་ནས་ཁོང་ཚོ་གིས་གཅིག་སྟོན་ཡོང་དུས་བཅོམ་ལྡན་འདས་ཀྱིས་ད་རྫུ་འཕྲུལ་ག་ས་ཁོ་རང་མུ་སྟེགས་པའི་སྟོན་པ་དེ་ཚོ་རྫུ་འཕྲུལ་གཅིག་བྱས་ཡོང་དུས་བཅོམ་ལྡན་འདས་ཀྱིས་གཉིས་གསུམ་པའི་དེ་པར་བྱས་ནས་དཔེར་ཁོང་ཚོ་འུ་ཐུག་ནས་ད་བྲོས་རྒྱུ་ཁེལ་རོ། རེད་བ། གྲོལ་ཆོག་མཁྱེན་དུས་ང་ཚོ་འདི་ཡོད་བ། མགོན་པོ་ཀླུ་སྒྲུབ་རང་གིས་མཛད་པའི་གི་མཛད་སྤྱོད་བསྟོད་པ། བཅོམ་ལྡན་འདས་ལ་མཛད་པ་12ཀྱི་བསྟོད་པ་ཅིག་ཡོད་ར། དེའི་ནང་ལོགས་ལ་ག་རེ་ཡོད་ཟེར་ན། མུ་སྟེགས་སྟོན་པ་དྲུག་དང་ལྷས་བྱིན་སོགས། ཁོ་མོ་འཇིགས་ཀྱི་ཡུལ་དུ་བདུད་རྣམས་འདུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ་ཟེར་ཅིག་གཡུལ་ལས་རྒྱལ་ཟེར་དུས་ད་དམག་འདྲ་པོ་ཅིག་ད་ཁོང་ཚོ་གི་དམག་འདྲ་པོ་རྒྱབ་ར་བ། ད་གབ་དེ་བཅག་ར་བ། དེ་འདྲའི་གཡུལ་ལས་རྒྱལ་ཟེར་དུས་ད་དེ་ནི་རྒྱལ་ཁ་ཐོབ་པ་དེ་ལ་ཕྱག་འཚལ་ལོ་ཟེར། སྟོན་པའི་གི་མཛད་པ་10གི་བསྟོད་པའི་ནང་བསྟོད་པ། མཛད་པ་12བསྟོད་པའི་ནང་། འདི་རེད་བ། བྱས་ཙང་ད་འདི་ནང་བཞིན་བྱས་ནས། གཅིག་གིས་མི་ག་རེ་ཟེར་བ་རེད། མཁས་པ་མ་ཡིན་པ་རྣམ་དཔྱོད་མེད་དེ་ཉིད་གཅིག་གིས་ད་བཅོམ་ལྡན་འདས་ཀྱིས་དེ་འདྲས་ལ་བཅོམ་ལྡན་འདས་ལ་དྲི་བ་ཞུས་ནས་དྲི་བའི་ལན་མ་གསུངས་པར་བཞུགས་པ་ཡིན་ན་ད་ལན་རྒྱག་ཡ་མི་འདུག་བསམ་པ་ཅིག་དྲན་གྱི་རེད་བ། མཁས་པ་རྣམས་ཀྱིས་བརྟག་དཔྱད་བྱས་པ་ཡིན་ན་ད་འདི་མཁས་པ་རེད་ཤག་དངོས་གནས་སྣོད་མ་ཡིན་པ་ལ་གསུངས་པ་ཡིན་ན་ད། ངན་སོང་ལ་ལྷུང་འགྲོ་ཡ། རེད་བ། འགའ་ཤས་འདི་འདྲ་ཡོད་རེད་བ། སྟོང་པ་ཉིད་དོན་ཐོས་ནས་སྐྲག་པ་སྐྱེས་ནས་སྐུར་འདེབས་སྐྱེས་ནས་ངན་སོང་ལ་སྐྱེ་བའི་ལོ་རྒྱུས་ཡོད་བ། ད་མི་འདུག་ཟེར་ཡ་ཡོད་རེད་བ། ད་ཡོད་མ་རེད་ཟེར། ལས་རྒྱུ་འབྲས་ཡང་མི་འདུག་གང་ཡང་མི་འདུག་བསམ་པའི་ལོག་ལྟ་སྐྱེས་པས་ན་ལོག་ལྟ་གི་སྐྱེས་པའི་དབང་གིས་ད་རང་ཉིད་ངན་སོང་ལ་ཟག་འགྲོ་གི་ཡོད་རེད། སངས་རྒྱས་ཀྱིས་འདི་འདྲའི་མཁྱེན་ནས་འདི་ནས་འདུས་བྱས། ལན་མ་གསུངས་བཞུགས་ཡ། རེད་བ། དེ་འདྲ་གསུང་དགོས་རེད། དེ་ཡིན་དུས་ད་བཅོམ་ལྡན་འདས་ཀྱི་ལམ་ཁྲིད་སྟངས་དེ་ག་རེ་ལབ་ན་རེད་བ། གདུལ་བྱ་ལམ་ལ་ཁྲིད་སྟངས་དེ་དེ་ཡོད་པ་ག་རེ་ཟེར་བ་རེད། སློབ་དཔོན་ཨཱརྱ་དེ་བས་མཛད་པའི་དབུ་མ་བཞི་བརྒྱ་པའི་ནང་ལོགས་ལ། བསོད་ནམས་མ་ཡིན་དང་པོར་ལྡོག་བར་དུ་དག་ནི་ལྡོག་པ་དང་། ཐ་མ་ལྟ་ཞིག་ཀུན་ལྡོག་པ། གང་དེ་ཤེས་དེ་མཁས་པ་ཡིན་ཟེར། ཅིག་ཡོད་རེད་རོ། དེ་ཡིན་དུས་ང་ཚོ་མི་གང་ཟག་སྒེར་པ་སོ་སོ་ཡིན་ན་ཡང་ཉམས་ལེན་དང་ཉམས་ལེན་བྱེད་སྟངས་ཅིག་ཡོད་རོ། ཉམས་ལེན་བྱེད་སྟངས་དེ་ག་འདྲ་བྱེད་དགོས་རེད་ལབ་ན། དང་པོ་དེ་ང་ཚོ་གི་སྒྲུབ་ཐུབ་ཡ་ཅིག་ཡོད་རོ། སྒྲུབ་ཐུབ་ཡ་གི་དགེ་བ་10། མི་ཆོས་དགེ་བ་10། ལྷ་ཆོས་དགེ་བ་11ཟེར་ཅིག་ཡོད་ར། ག་རེ་ཟེར། མི་ཆོས་གཙང་མ་16། ལྷ་ཆོས་དགེ་བ་10ཟེར་ཅིག་ཡོད་ར། འོ་ལྷ་ཆོས་དགེ་བའི་10ཟེར་དུས་ད་མི་དགེ་བ་10སྤོང་ཡ་དགེ་བ་10སྒྲུབ་ཡ་ཅིག་ཡོད་ར། ལྷ་ཆོས་དགེ་བ་10། དགེ་བ་ག་རེ་ཟེར་བ་ད། མི་དགེ་བ་10སྤོང་དགེ་བ་10སྒྲུབ་པས་ན་དེ་ནས་བསོད་ནམས་ཀྱི་སྟོབས་ཆེན་པོ་ཅིག་བསགས་ཡོང་དུས་ག་ལ་ཤེས་ནས་མི་དེ་ག་རེ་ཟེར་བ་རེད། སེམས་ནང་ལོགས་ལ་ཡ་གཅིག་གི་བསོད་ནམས་ཀྱི་ནུས་པ་ཅིག་མཐོང་ཡོང་དུས་ག་ལ་དེ་ནས་ཨ་མཆོག་ནང་ལོགས་ལ་ཡ་ཆོས་གོ་བས་ན་ཆོས་ཟུག་ཡ་ཅིག་ཡོང་གི་རེད། རེད་བ་ཡ། ཆོས་ཅིག་ཆོས་འཛུལ་ས་འདྲ་པོ་ཅིག་ད་བསོད་ནམས་མ་ཡིན་པའི་ལས་སྤངས། བསོད་ནམས་དགེ་བའི་ལས་བསགས་པས་ན་བསོད་ནམས་འདྲ་པོ་ཅིག་བསགས་ཡོང་དུས་ག་ལ་དེ་ནས་སྣོད་ལྡན་ཆགས་ཡོང་གི་རེད། དེ་ནས་བྱས་ནས་ཡང་བསོད་ནམས་མ་ཡིན་དང་པོ་ལྡོག་བར་དུ་དག་ནི་ལྡོག་པ་དང་ཟེར་ནས་དེ་ནས་གཞི་ནས་འདུས་བྱས་ཐམས་ཅད་མི་རྟག་པ་བསྟན་ཡ་རེད་བ། འདུས་བྱས་ཐམས་ཅད་མི་རྟག་པ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད་བསྟན་ཡོང་དུས་ཨ་མཆོག་ལ་འགྲོ་ཡ་ཅིག་ཡོང་གི་རེད། དེ་འདྲ་བྱས་ནས་དུས་ཚོད་ཡག་ཅིག་གོ་བ་ར་ཡག་པོ་ཅིག་ཆགས་ཡོང་དུས་ག་ལ་གཞི་ནས་ཆོས་ཐམས་ཅད་བདག་མེད་པ་རེད། རང་བཞིན་གྱིས་ཡོད་མ་རེད་བསྟན་པས་ན་བློ་ཡུལ་ལ་ཤོང་ཡ་ཅིག་ཡོང་གི་ཡོད་རེད། བློ་ཡུལ་ལ་ཤོང་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་ནས་བྱས་དེ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་གདུལ་བྱ་ཐར་ལམ་ཁྲིད་སྟངས་དེ་འདྲས་རེད་གསུངས་རེད། དང་པོ་རྒྱུ་འབྲས་ཀྱི་རྟེན་འབྱུང་བཤད་མ་གཏོགས་དང་པོ་ཁོ་རང་ནས་ཆོས་ཐམས་ཅད་བདེན་པ་མ་གྲུབ་པར་ཐལ། རང་བཞིན་མ་གྲུབ་པར་ཐལ་གསུངས་པས་ན་ད་ཡོང་གི་ཡོད་མ་རེད། བྱས་ཙང་དེ་ལན་མ་གསུངས་པ་བཞུགས་ཡ་རྒྱུ་མཚན་དེ་རེད་དོ། ཁོ་སྣོད་མ་ཡིན་པ་ཅིག་ལ་མ་གསུངས་པ་བཞུགས་ཡ་རེད། སྣོད་ལྡན་ལ་ཅིག་གསུངས་པ་དེ་ད་དེ་འདྲས་ཀྱི་མཁས་པ་ཆེ་བྱས་ནས་གནང་མཁན་དེ་ལ་ད་ཐམས་ཅད་མཁྱེན་པ། དེ་ཡང་མཁས་པ་ཅིག་མ་གཏོགས་ཤེས་ཐུབ་ཀྱི་མ་རེད། མཁས་པས་ཐམས་ཅད་མཁྱེན་པ་ཡིན་པ་ཤེས་ཀྱི་རེད། དེ་གསུངས་འདུག་རེད་བ། དེ་ནས་དེ་ཤོག་གུ་དེ་ལ། ཟབ་མོ་རྒྱལ་བས་གསུངས་པ་ཟེར་ད། ཟབ་མོ་སྟོང་པ་ཉིད་ཟེར་ཡ་དེ། སུས་གསུངས་པ་རེད་ལབ་ན། བཅོམ་ལྡན་འདས་མ་གཏོགས་གསུངས་ཡོད་མ་རེད། སྤྱིར་བཏང་ང་ཚོ་དེ་ཡོད་རེད་བ། ག་རེ་ཟེར་བ་རེད། ཤེས་རབ་སྙིང་པོ། སུས་གསུངས་པ་རེད། འཕགས་པ་སྤྱན་རས་གཟིགས་གསུངས་པ་རེད་བ། འཕགས་པ་སྤྱན་རས་གཟིགས་གསུངས་པ་རེད་བ། ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་གསུང་ཡ་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐུགས་ཏིང་ངེ་འཛིན་ལ་མཉམ་པར་བཞག་བཞིན་པའི་ངང་ནས་ཐུགས་ཀྱིས་བསྐུལ་ནས་ད་ཐུགས་ཀྱིས་བསྐུལ་ནས་གསུངས་བཞག་པ་ཞིག་རེད་མ་གཏོགས་རྟེན་འབྱུང་རང་དབང་ཐོག་ནས་གསུངས་བཞག་པ་ཞིག་རེད་མི་འདུག་འཕགས་པ་སྤྱན་རས་གཟིགས་ཀྱིས། འཕགས་པ་སྤྱན་རས་གཟིགས་ཡོད་ར། འཕགས་པ་སྤྱན་རས་གཟིགས་ཀྱིས་ཤེས་རབ་སྙིང་པོ་མར་གསུང་ཡས་དེ། བཅོམ་ལྡན་འདས་ཀྱིས་ཐུགས་ཏིང་ངེ་འཛིན་སྟོང་པ་ཉིད་ལ་མཉམ་པར་བཞག་བཞིན་པའི་ངང་ནས། དེ་ནས་ཅིག་ཞེ་ས་མ་ཞུས་ན་ཐུགས་བདེན་པའི་ད་བྱིན་གྱིས་བརླབས་ནས་གསུང་འཇུག་ར། དཔེར་ན་ང་རང་ཚོ་མི་ཕལ་པ་ཅིག་ང་ཚོ་ནང་ཕན་ཚུན་ཅིག་མི་གཅིག་གིས་བཤད་འཇུག་པའི་བཟོ་འདྲ་ཅིག་དེ་བཤད་ཤོག་ཨ། རེད་བ། མི་གཅིག་ལ་ཕར་བསླབས་ནས་དེ་བཤད་ཤོག་ཨ་བཟོ་འདྲ་ཅིག་རེད་བ། དེ་འདྲས་ཅིག་རེད་མ་གཏོགས་སྟོང་པ་ཉིད་ཟེར་ཏེ་རང་དབང་དུ་འཕགས་པ་སྤྱན་རས་གསུངས་བཞག་རེད་མི་འདུག་དེ་ཡིན་དུས་ད་སྟོང་པ་ཉིད་རང་དབང་སྟོན་མཁན་དེ་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད། རེད་བ། སྨྲ་བ་ཟླ་མེད་པ་ཟེར་འདུག་བཅོམ་ལྡན་འདས་ཁོ་རང་ལ་ཡང་སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་ཏོག་ཟེར་འདུག་སྨྲ་བ་ཟླ་མེད་པ་ལབ་དུས་ག་ལ་རྟེན་འབྱུང་རང་དབང་དུ་སྟོན་པ། རྟེན་འབྱུང་རང་དབང་དུ་སྟོན་ལབ་དུས་རྟེན་ཅིང་འབྲེལ་བར་འབྱུང་བ་དཔེ་དེ་རང་ཉིད་ཀྱིས་མཁྱེན། རང་ཉིད་ཀྱིས་མཁྱེན་ནས་དེ་ནས་སུ་གཅིག་གིས་བཤད་མི་འཇུག་ཡ། སུ་གཅིག་གིས་ད་བསྐུལ་མ་བྱས་པ་མ་ཡིན་པ། རེད་བ། རང་ཉིད་ཀྱིས་ད་རང་དབང་དུ་གཟིགས་ཤིང་རང་དབང་དུ་སྟོན་པ། ཡིན་དུས་སྨྲ་བ་ཟླ་མེད་ཟེར་གི་འདུག་དེ་ཡིན་དུས་དེ་རྒྱལ་བས་གསུངས་པ་ཟེར་ཅིག་ད་འདིར་བཞག་དེ་ལྟར་ངེས་པར་ལེགས་པའི་ཆོས། ཟབ་མོ་ཡོངས་སུ་འཛིན་མེད་ཅིང་། གནས་མེད་པ་ནི་རྫོགས་སངས་རྒྱས། ཐམས་ཅད་གཟིགས་པ་རྣམས་ཀྱིས་གསུངས། རེད་བ། ད་བྱས་ཙང་ཟབ་མོ་སྟོང་པ་ཉིད་ཟེར་ཡ་དེ། ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་རྟོགས་པ་ཡིན་ན་ངེས་ལེགས་ཐོབ་ཐུབ་ཀྱི་ཡོད་རེད། ངེས་ལེགས་ཐོབ་པ་བྱེད་པ་ལ་ངེས་པར་དུ་སྟོང་ཉིད་མ་གཏོགས་འགྲོ་ས་ཡོད་མ་རེད། ངེས་ལེགས་ལབ་དུས་ངེས་པ་ལེགས་པ་ཟེར་དུས་ཐར་པ་ཟེར་གྱི་ཡོད་ར། ངེས་པ་ལེགས་པ། ངེས་ལེགས་ཟེར་དུས་ཐར་པ་རེད་བ། ཐར་པ་ཐོབ་པ་ལ་ངེས་པར་དུ་ཐོབ་ཡག་གི་ཆོས་དེ་ག་རེ་རེད་ཟེར་ན། བདག་མེད་རྟོགས་པའི་བློ་དེ་ཆགས་བསྡད་ཡོད་རེད། སྟོང་པ་ཉིད་རྟོགས་པའི་བློ་དེ་ཆགས་བསྡད་ཡོད་རེད། ད་སྟོང་པ་ཉིད་རྟོགས་པའི་བློ་དེ་སུས་གསུངས་པ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་གསུངས་པ་རེད། བཅོམ་ལྡན་འདས་རང་དབང་དུ་གསུངས་པ་རེད། རེད་བ། དེ་དོ། འདི་ལྟར་ངེས་པ་ལེགས་པའི་ཆོས། ཟབ་མོ་ཡོངས་སུ་འཛིན་མིན་ཅིང་། གནས་མེད་པ་ནི་རྫོགས་སངས་རྒྱས། ཐམས་ཅད་གཟིགས་པ་རྣམས་ཀྱིས་གསུངས། ད་ཐམས་ཅད་གཟིགས་པ་རྣམས་ཀྱིས་གསུངས། ད་དེ་ལ་ཡང་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་དེ་ཡོད་པ། གང་ཞིག་གཟིགས་ཀྱིས་གསུངས་པ་ཡི་ཟེར་གྱི། དེ་དང་གཅིག་པ་རེད་དོ། གང་ཞིག་གཟིགས་ཀྱིས་གསུངས་པ་ཡི་ཟེར་དུས་གང་ཟེར་དུས་སྤྱི་སྒྲ་རེད་བ། སྤྱི་སྒྲ་ཟེར་དུས་ད་རྒྱལ་བ་ཤཱཀྱ་ཐུབ་པ་ལ་སྦྱར་བས་ན། གཟིགས་ཤིང་ཟེར་དུས་རྟེན་འབྲེལ་རང་དབང་དུ་གཟིགས་ཤིང་རྟེན་འབྲེལ་རང་དབང་དུ་སྟོན་པ། གང་ཞིག་གཟིགས་ཀྱིས་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། རྗེ་རིན་པོ་ཆེ་གིས། རེད་བ། དེ་བསྟོད་པ་ཕུལ་བ་དེ་འདྲ་རེད་ཤག་རྒྱལ་བས་གསུངས་པ་ས། འོ་ཡ་ད། རྩ་བ་དེའི་བར་དུ་བཞག་ན་འགྲིག་ས་རེད་དེ་རིང་། དེ་ནས་ཡང་འདི་བ་དྲི་བ་ཡོད་ན། དྲི་བ་དེ་འདྲ་གསུང་ཡ་ཡོད་ན། དྲི་བ་རྗེས་གསུང་། དེ་ནས་ལན་རྗེས་ཕུལ་ར། སྐྱེ་བ་མཐའ་བཞི་འགོག་པའི་རིགས་པ་དེ་ཡོད། བདག་ལས་མ་ཡིན་གཞན་ལས་མ་ཡིན། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ལས་སྐྱེ་བ་རྣམས་ཡོད་མ་ཟེར་དེ་ར། དེ། བདག་ལས་མ་ཡིན་གཞན་ལས་མིན་ཟེར་དུས་ད་འདུས་བྱས་ཀྱི་ཆོས་རེད་བ། འདུས་མ་བྱས་ཀྱི་ཆོས་དང་འདུས་བྱས་ཀྱི་ཆོས་གཉིས་ཡོད་རེད་བ། ད་ཆོས་ལ་གཉིས་ཕྱེ། དེའི་ནང་ནས་འདུས་བྱས་ཀྱི་ཆོས་ལབ་དུས་ག་ལ་རྒྱུ་རྐྱེན་གྱིས་བསྡུས་པའི་ཆོས་ཅིག་བཞག་རེད་བ། འདུས་བྱས་ཀྱི་ཆོས་དེ། དེ་ཡོད་མ་རེད་ཟེར་བ་ད། བདག་སྐྱེ་ཟེར་ཡོད་ར་བདག་སྐྱེ། བདག་སྐྱེ་ལབ་དུས་ག་ལ་ཁོ་རང་ཆོས་ཅན་ངོ་བོ་གཅིག་པ། ངོ་བོ་གཅིག་པ་ལབ་དུས་དཔེར་ན་འདི་ངོ་ར། ག་རེ་ཟེར་བ་རེད། ང་ཚོས་གོ་བདེ་ཤོས་བྱས་པ་ན་ང་ཚོ་འདི་ངོ་ར་ག་རེ་ཟེར་བ་རེད། མྱུ་གུ་འདྲ་པོ་བྱས་ན་མ་གི་འདྲ་པོ་བྱས་པ་ན། མ་གི་གི་འབྲུ་ཅིག་ཡོད་ར། མ་གི་གི་འབྲུ་ཅིག་ཡོད་ར། མ་གི་གི་འབྲུ་ལས་མ་གི་འབྲུ་སྐྱེ་གི་རེད་པས། སྐྱེ་གི་མ་རེད། མ་གི་ཁོ་རང་། མ་གི་ཁོ་རང་རྡོག་རྡོག་ཅིག་བྱས་ན་ཁོ་རང་ནས་ཁོ་རང་སྐྱེ་གི་རེད། སྐྱེ་གི་མ་རེད་བ། ཁོ་རང་རྒྱུ་བྱས་ནས། ཁོ་རང་མ་གི་ཅིག་ཡོད་ར། མ་གི་དེ་རྒྱུ་བྱས་ནས། དེ་ས་བོན་བྱས་ནས་མ་གི་ཕྱེ་མ་སྐྱེ་འདུག་ང་ཚོ་ཞིང་ཁ་བཏབ་དུས་འདི་རེད་བ་ཡ། ཁོ་རང་ནས་ཁོ་རང་སྐྱེ་ཡ་མི་འདུག་དེ་བྱས་ན་ང་ཚོ་མཛོད་ནང་ལོགས་བཞག་པ་ཡིན་ན་མཛོད་ཁང་ནང་ལོགས་ལ་མ་གི་དོ་པོ་ཞིག་བཞག་པ་ཡིན་ན་ཁོ་རང་ལ་ཁོ་རང་སྐྱེ་དགོས་ཤིག་རོ། སྐྱེ་ཡ་མི་འདུག་བདག་སྐྱེ་ཟེར་དེ་རེད། བདག་ཉིད་གཅིག་པའི་རྒྱུ་ལས་བདག་ཉིད་གཅིག་པ་སྐྱེ་བ་མེད་པ། བདག་སྐྱེ་ཟེར། བདག་ལས་སྐྱེ་བ། ད་དེ་འདྲའི་ཕྱི་རོལ་གྲངས་ཅན་པས་ཁས་ལེན་གྱི་ཡོད་རོ། ཕྱི་རོལ་གྲངས་ཅན་པ། གྲངས་ཅན་པས་བདག་སྐྱེ་ཁས་ལེན་གྱི་འདུག་མྱུ་གུའི་དུས་སུ་ས་བོན་ཡོད་རེད་ཟེར་ཡ་སུ་རེད། ས་བོན་ཡོད་རེད་བ་ས་བོན། མྱུ་གུ་ཡོད་ར། དངོས་གནས་བྱས་ན་མྱུ་གུ་གྲུབ་ཚར་ན་ས་བོན་འགག་ཚར་མ་རེད། ང་ཚོ་ས་བོན་མ་སྐྱེ་ཡག་གི། མྱུ་གུ་སྐྱེ་ཡག་གི་ས་བོན་ཅིག་ཡོད་མ་རེད། ས་བོན་དེ་སའི་འོག་ལ་མནན་ཚར་བ། ས་བོན་དེ་སའི་འོག་ལ་མར་མནན་ནས་དེ་ལ་ཡང་ད་ཆུ་ལུད་ཚོགས་ནས་དེ་ནས་ཡར་སྐྱེས་ནས་ལྗང་མ་སྐྱེས་ནས་དེ་ནས་གཞི་ནས་མྱུ་གུ་སྐྱེ་གི་འདུག་སྐྱེ་གི་ཡོད་ར། སྐྱེ་ཡོང་དུས་ག་ལ་མྱུ་གུ་གྲུབ་ཚར་བའི་རྗེས་ལ་སྔར་གྱི་མྱུ་གུ་དེ་སྐྱེ་ཡག་གི་ས་བོན་དེ་འགག་ནས་ས་བོན་དེ་མྱུ་གུ་ངོ་སོང་ཚར་བ། རེད་བ། དེ་འདྲས་ཅིག་གིས་ད་མྱུ་གུ་གྲུབ་པའི་རྒྱུ་འབྲས་ཤེས་ཀྱི་རེད་མ་གཏོགས་ས་བོན་ཁོ་རང་མྱུ་གུ་ཁོ་རང་ལས་མྱུ་གུ་ཁོ་རང་སྐྱེ་ས་ཡོང་མ་རེད། བྱས་ཙང་འདུས་བྱས་ཀྱི་ཆོས་ག་རེ་ཡིན་ན་ཡང་ཁོ་རང་ངོ་བོ་གཅིག་པའི་གི་རྒྱུ་ལས་ངོ་བོ་གཅིག་པའི་ཁོ་རང་སྐྱེ་ཡ་ཡོད་མ་རེད། རྒྱུ་ཐ་དད་པ་ཅིག་རྒྱུ་འབྲས་ཅིག་བཞག་རྒྱུ་རྦད་དེ་ངོ་བོ་ཐ་དད་ཅིག་བཞག་དགོས་རེད། ངོ་བོ་ཐ་དད་པ་ལོགས་སུ་ཡོད་པ་ཅིག་བཞག་དགོས་རེད། རེད་བ། ཁོ་རང་ཁོ་རང་ལས་གྲུབ་པ་ཅིག་ཡོད་མ་རེད་བ། བདག་ལས་མ་ཡིན། གཞན་ལས་མ་ཡིན་ཟེར་དུས་གཞན་ལས་མ་ཡིན་ཟེར་དུས་ད་རྒྱུ་མེད་རྐྱེན་མེད་ཀྱིས་བྱུང་བ་ཅིག་ཡུལ་གྱི་ངོས་ནས་རང་བཞིན་གྱིས་གྲུབ་པ་ཅིག་ཡོད་མ་རེད། གཞན་ཟེར་དེ་རང་གི་མཚན་ཉིད་གྲུབ་པའི་རྒྱུ། རང་གི་མཚན་ཉིད་གྲུབ་པ་ཁོ་རང་ཡོད་མ་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ་ཡིན་ཙང་རང་གི་མཚན་ཉིད་གྲུབ་པའི་རྒྱུ་འབྲས་བཞག་ཡོད་མ་རེད་བ། གཞི་ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ་ཡིན་ཙང་རང་གི་མཚན་ཉིད་གྲུབ་པའི་རྒྱུ་གཅིག་དང་རང་གི་མཚན་ཉིད་གྲུབ་པའི་འབྲས་བུ་ཅིག་བཞག་ཡོད་མ་རེད་བ། མེད་པ་ཡིན་དུས་གཞན་གྱི་ཡོད་མ་རེད། གཞན་ལས། བདག་ལས་མ་ཡིན་གཞན་ལས་མིན་གཞན་གྱི། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཅིག་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་འབྱུང་ཡ་ཡོད་མ་རེད། མེད་དེ་རང་གི་མཚན་ཉིད་གྲུབ་པ་ཁོ་རང་མེད་པའི་ཕྱིར། མཐའ་བཞི་གཉིས་པ་དེ་རེད་བ། དེ་ནས་ག་རེ་རེད་ད། མཐའ་བཞི་གསུམ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན། གཉིས་ཟེར་དུས་ད་བདག་སྐྱེ་གཞན་སྐྱེ་གཉིས་ཀ་ལས་སྐྱེ་བ་ཡོད་མ་རེད། ཁོ་རང་སོ་སོ་ནས་སྐྱེ་བ་མེད་པ། བདག་སྐྱེ་ལས་སྐྱེ་བ་ཡོད་མ་རེད། གཞན་སྐྱེ་ལས་སྐྱེ་བ་ཡོད་མ་རེད་ལབ་ཚར་བའི་རྗེས་ལ་གཉིས་ཀ་ལས་སྐྱེ་བ་ཡོང་ཤེས་མ་རེད། གཉིས་ཀ་ལ་སྐྱེ་བ་ཡོད་མ་རེད། དེ་ནས་རྒྱུ་མེད་པ་ལ་སྐྱེ་བ་ཡོད་མ་རེད། རྒྱུ་མེད། རྒྱུ་མེད་པ་ལ་སྐྱེ་བ་ཡོད་མ་རེད། ད་ཕལ་ཆེར་ད་རྒྱུ་མེད་ལ་སྐྱེ་བ་ཁས་ལེན་མཁན་དེ་ཕལ་ཆེར་ཕྱི་རོལ་རྒྱང་འཕེན་པ་འདྲ་བོ་ཅིག་རེད། ཐོབ་རྒྱག་གོ་རྒྱག་བྱུང་བ་རེད་ཟེར་ཞོར་སྐྱེ་བ་སྔ་ཕྱི་ཡོད་མ་རེད། རེད། འཇིག་རྟེན་སྔ་ཕྱི་ཡོད་མ་རེད་ཟེར་མཁན་དེ་རྒྱང་འཕེན་པ་རེད། འོ་ད་ལྟ་ང་རང་ཚོ་དཔེར་ན་ང་རང་ཚོ་ཆ་བཞག་ན་ཚེ་འདི་ག་རང་གྲུབ་པ་ཅིག་རེད། སྔ་མ་ནས་ཡོང་བྱས་ང་ཚོ་ཡིན་ན་ཅིག་གི་སྐྱེ་བ་ཐོག་མ་མེད་པ་ནས་མར་ཡོང་ནས་ལས་བསགས་ནས་འབྲས་བུ་གྲུབ་པ་རེད་ཟེར་བཤད་འགྲེལ་རྒྱག་དགོས་རེད། དེ་ཡོད་མ་རེད། ཚེ་འདི་ག་རང་གྲུབ་པ་ཅིག་རེད། དེ་སྐྱེ་བ་ཕྱི་མ་ཡོད་མ་རེད། འགག་འགྲོ་གི་རེད་ཟེར་མཁན་ཅིག་ཡོད་རེད། འོ་དེ་ཚོ་ནི་རྒྱུ་མེད་ལ་སྐྱེ་བའི་བཟོ་འདྲ་ཅིག་ཁས་ལེན་གྱི་ཡོད་རེད། དེ་འདྲ་ཡོད་མ་རེད། ད་མཐའ་བཞི་བཀག་ཡོད། མྱུ་གུ་ཆོས་ཅན་ཟེར་བ། བདེན་པར་མེད་དེ་མཐའ་བཞི་གང་རུང་ལས་མི་སྐྱེ་བའི་ཞེས་སུ་རྟགས་བཀོད་དེ་རེད་བ། མཐའ་བཞི་ལས་མི་སྐྱེ་བའི་རྒྱུ་མཚན་གྱིས་བདེན་པ་མ་གྲུབ་པ་སྒྲུབ་ཡ་ཅིག། འགྲིག་སྟེ། འགྲིག་སེ། ད་གིན་ང་ཚོ་ཡ་གི་སྒྲུབ་ཡ་དེ་གཅིག་དུ་བྲལ་ཟེར་གི་འདུག། བདེན་པར་གྲུབ་པའི་གཅིག་བདེན་པར་གྲུབ་པའི་དུ་མ་ཟེར་གཉིས་བཞག། དེ་གཉིས་གཉིས་མ་གྲུབ་པ་ཡིན་ཙང་བདེན་པར་གྲུབ་པ་ཡོང་ཤེས་ཀྱི་མ་རེད། བདེན་པར་གྲུབ་པ་ཡིན་ན་དེ་གཉིས་གཉིས་གང་རུང་ཡིན་དགོས་རེད་ཟེར། གཅིག་དུ་བྲལ་གྱི་རིགས་པ་ལ་བརྟེན་ནས་གཟུགས་ཅན་བདེན་པ་མ་གྲུབ་པ་སྒྲུབ་ཡ་ཅིག། བདེན་གྲུབ་བཀག་ཡ་ཅིག་གསུངས་སོང་། ད་ད་ལྟ་མཐའ་བཞི་ཟེར་ཉེ་བར་ལེན་པའི་ཕུང་པོ་ཞིག་ལབ་ན་འགྲིག་ས་རེད་བ། ཉེ་བར་ལེན་པའི་ཕུང་པོ་ཆོས་ཅན། བདེན་པ་མ་གྲུབ་སྟེ་རང་བཞིན་གྱིས་མ་གྲུབ་སྟེ་མཐའ་བཞི་གང་རུང་ལས་མ་སྐྱེས་པའི་ཕྱིར། མཐའ་བཞི་སྟེ། བདག་སྐྱེ། གཞན་སྐྱེ། གཉིས་ཀ་ལ་སྐྱེ་བ། རྒྱུ་མེད་ལ་སྐྱེ་བ། དེ་བཞག་མ་རེད། དེ་འདྲ་ཅིག་རེད་བཞག།